དེ་ནས་སློབ་མ་ན་ཆོག་གི། ཁྱིམ་བདག་ན་ཆོག་གི། ཡང་རང་རང་གི་སེམས་ན་དྲི་བ་དང་འདྲི་ཚིག་སློབ་གསོ་གི་ཕྱོགས་ན་ཆོག་གི། འདི་ནས་ཁིར་གི་ཆི་ཟིག་གི་འདྲི་ཚིག་གང་དེ་ཐོག་ལ་ཐད་ཀར་དུ་དྲིས་ཀྱི་ཧར་ཚུར་གི་བགྲོ་གླེང་བྱེད་པའི་རྣམ་པ་དེ་མོ་ཟིག་རེད། སྤྱིར་སྐབས་དེ་དུས་འདི་བ་གི་སློབ་གསོ་གི་བྱ་འགུལ་གི་མཚོན་ན་དགུན་གི་དུས་སུ་གཟེངས་བསྟོད་ཀྱི་ཚོགས་འདུ་དང་། དབྱར་གི་དུས་སུ་བགྲོ་གླེང་གི་ཚོགས་འདུ། འདི་མོ་ཟིག་གི་རྣམ་པ་འདི་གཅིག་གྲ་སྒྲིག་ཁོ་ནས་རྒྱུ་མཚན་དེ་མོ་ཟིག་རེད། དེ་ན་དེ་ཡང་ཐོན་ནོ་དགེ་རྒན་ནས་བརྗོད་ན་ཡང་དགེ་རྒན་ཁྱུང་ཕྲུག་བློ་བཟང་དར་རྒྱས་སང་མཚོན་ནས་ན། ད་དེ་ཡང་ནང་གི་མདོ་དབུས་ཁམས་གསུམ་ན་སྐད་གྲགས་ཡོད་ནི་མཁས་པ་ཆེན་པོ་དེ་མོ་ཟིག་རེད། ད་དྲང་མོ་བཤད་ན་ཁྱེད་འདི་མོ་གི་ཅིག་སྡེ་བ་གི་གཞི་རིམ་ཟིག་ག་ད་བཤད་རྒྱུ་འདི་ཧ་ཅང་གི་དཀའ་མོ་གི་ཡང་ན་ཨ་ཁུ་དེ་མོ་ཟིག་རེད། དེ་ན་དེ་རིང་གི་ཁ་ཚིག་འདི་དགེ་རྒན་ཁོང་ཚང་དང་ལྷན་ཅིག་ཏུ་ཁྱེད་འདི་མོ་གི་བགྲོ་གླེང་སྐལ་བ་བྱུང་ནོ་འདི་སློབ་གྲོགས་རྣམ་པ་ཚོ་ལ་ངོས་འཛིན་གི་ཅིག་དེ་ལ་ཅིག་སློབ་གྲོགས་ན་ཆོག་གི། ཁྱིམ་བདག་ན་ཆོག་གི། ཡང་འདི་ཁུལ་གྱི་ཕྱོགས་དེ་དྲི་བ་ཆེ་ཟིག་ན་དྲི་ན་ཆོག་ནི་རྒྱུ་མཚན་དེ་མོ་ཟིག་རེད། དེ་ན་དེ་དུས་ཚོད་ཀྱི་དབང་གིས་ཆེ་བ་ད་དེ་ན་དུས་ཚོད་མང་ཟིག་ཏུ་མེད། ད་ལྷག་པར་དུ་དགེ་རྒན་རྣམ་པ་གཉིས་མཚོན་ན་ཅིག་བྱ་བ་མང་བ་གི་རྒྱུ་རྐྱེན་གྱི་དབང་གིས་ཞིག་དུས་ཚོད་ཀྱི་བྲེལ་འཚུབ་ཧ་ཅང་ཆེ་ཡོད། ད་དེ་མ་ཚད་ཀྱི་དེ་ནང་ཕྱི་རོལ་ངེས་པར་དུ་ཁུལ་གྱི་མི་ར་ན་སི་ནང་ཐོན་ནས་ཅི་རིགས་ཡང་དེ་ནས་བྱ་བ་མང་ཟིག་ཞིག་གོ། ད་གི་ཅན་གྱི་དུས་ཚོད་ཀྱི་ཁོམ་ཁུག་ཨ་ཅོ་ཧ་ཅང་གི་མང་ཟིག་མེད། དེ་ན་ངས་མང་ཟིག་མི་བཤད། ད་དུས་ཚོད་འདི་ཨ་ཅོ་དགེ་རྒན་དང་སློབ་མ་ཡ་ད་ག་ན་ཅིག་གི་སེ་དེ་དུ་གོ་ཐེན། ད་གི་དེ་རིང་གི་སློབ་གསོ་གི་ཨ་ཅོ་ད་ཚོགས་འདུ་གི་གོ་རིམ་མ་མཚོན་གྱི་ན་སྣ་ཁ་གསུམ་ཡོད། ད་གཅིག་གི་ལ་ཁ་འདི་ནི་དགེ་རྒན་རྣམ་པ་གཉིས་ཀྱིས་སློབ་གསོ་དང་འབྲེལ་བའི་ཆེད་ལས་གཏམ་བཤད་གནང་རྒྱུ་འདི་དག་ཏུ་གོ་རིམ་དང་པོ་མ། གོ་རིམ་གཉིས་པ་གྱི་ན་ཨ་ཅོ་དེ་རིང་འདི་མཚོ་སྔོན་དགེ་ཐོན་སློབ་གྲྭ་ཆེན་མོ་གི་དབྱར་གནང་གི་འདིའི་སློབ་གསོ་གི་ཚན་ཆུང་གི་སློབ་མ་ཡོང་གི། དེ་ན་འདིར་གང་ཅིག་གི་ཟིན་གྱི་ཕྱོགས་དེ་ན་ཁ་བརྡ་རེ་སྐད་ཆ་རེ་ཡོད་གི་ཟེར་གོ། དེ་གོ་རིམ་གཉིས་པ་མ། གོ་རིམ་གསུམ་པ་གི་ལ་ཁ་ནི་ད་འདི་ནས་ཁུལ་གྱི་ཡང་འབྲེལ་ཡོད་གི་སློབ་མ་རྣམ་པ་ན་ཆོག་གི། ཁྱིམ་བདག་ན་ཆོག་གི། ཡང་ཁུལ་གྱི་སློབ་གསོ་གི་ཕྱོགས་འདི་ནས་དྲི་བ་དང་འདྲི་ཚིག་ཡང་གང་ཟིག་བྲིས་ན་ཆོག་ནོ་རྒྱུ་མཚན་དེ་མོ་ཟིག་རེད། ཡང་དགེ་རྒན་རྣམ་པ་གཉིས་རེ་བ་གི་འདི་དང་འདི་ཕོ་ཉ་ཐོན་དང་ན་ཡང་སློབ་མ་ན་ཆོག་གི། ཁྱིམ་བདག་ན་ཆོག་གི། ད་སྐད་ཆ་དེ་འདྲི་ཤེས་ན་ཆོག་གི། མ་ཤེས་ན་ཆོག་གི། རང་རང་སོ་སོ་གི་སེམས་གི་དོགས་པ་གི་ཐོག་ཏུ་དྲིས་ར། ཁོ་རང་ཚོ་གི་གོ་ན་བ་སུ་གཉིས་ཚོ་གི་ཐོག་ཏུ་ལན་འདེབས་ཟེར་གོ་གི། དེ་གི་ན་ཆོག་དེ་རང་ཞིག་གི་བ་གི་ད་ངོ་མ་ཅན་དགེ་རྒན་ཁྱུང་ཕྲུག་བློ་བཟང་དར་རྒྱས་ལགས་དང་རྣམ་ཤེས་འབུམ་རྣམ་གཉིས་འདུག་འདི་ལས་ཆེ་བར་སྡེ་བ་ཟིག་གི་སློབ་གསོ་གི་བྱ་འགུལ་གི་ལ་ཁ་འདི་ཡོང་ན་ལག་ཞིག་གོ་སྐབས་ཧ་ཅང་བཟང་བ་ཟིག་རེད། ད་ག་ཆེ་བོ་གཅིག་གི་ལ་ཁ་ནི་དེ་རིང་སློབ་གསོ་འདི་དག་འདི་ཆེ་ཚོགས་ནི་ཁ་ཚན་འདི་ཧ་ནུ་ཁ་བརྡ་མེད་ཆོག་ཁ་པར་མི་ཆོག་ཆོག་ཡར་འཇོག་མར་འཇོག་མེད་ཆོག་ཅི་ཏུ་དག་དག་གཅིག་རང་གི་རེ་བ་ཟིག་འགོ་ཁྲིད་རྣམ་པ། སློབ་གྲོགས་དང་ཁྱིམ་བདག་རྣམ་པ་ཚང་མ་བདེ་མོ་ཡིན། ང་ཚོ་ཡིན་གྱི་ན་མཚོ་སྔོན་མི་རིགས་དགེ་ཐོན་སློབ་ཆེན་གྱི་ད་ཐེངས་དགེ་རྒན་རྣམ་པ་གཉིས་ཀ་གདན་འདྲེན་གྱིས་ཡིན་ནོ་ཡང་ནང་སྐབས་ཀྱི་བྱ་འགུལ་འདི་མོ་ཟིག་ཞིག་གིས་ད་ང་ཆ་བོ་ར་རང་གི་སྦྱོང་ནོ་གི་ཤེས་བྱ་དེ་ཐོག་ཏུ་མ་འདི་གི་ཆ་བོ་ཨ་གུ་ཟེར་འདི་གི་ཟེར་ན་གི་འདི་མོ་ཟིག་གིས་བྱ་འགུལ་འདི་སྤེལ་ནི་རེད། ན་ཆ་བོ་ཁྱིམ་བདག་རྣམ་པ་སློབ་མ་རྣམ་པ་འདི་ཡོང་ནི་ཡང་ང་ཆ་བོ་ཐུགས་ཀྱི་དྲ་རྒྱབ་སྐྱོར་གནང་ནོ་བཀའ་དྲིན་ཆེ། ཞུ་ནི་ད་ཨ་ཆ་བྱ་འགུལ་མི་ཡ་ཞུ་རྒྱུ་ལ། བྱ་འགུལ་གི་གོ་རིམ་དང་པོ་ཡིན་གྱི་ན་དགེ་རྒན་ཁྱུང་ཕྲུག་བློ་བཟང་དར་རྒྱས་ཚང་གི་ཨ་ཆ་འཆད་ཁྲིད་གནང་རྒྱུ་རེད་ན། ཞུ་ནི་ངས་དགེ་རྒན་ཁོང་ཚང་འཚམས་འདྲི་ཟ་ཐུང་ཐུང་ཟིག་བྱོས་ལ། དགེ་རྒན་ཆེན་མོ་ཁྱུང་ཕྲུག་བློ་བཟང་དར་རྒྱས་ལགས་ཡིན་གྱི་ན། ཁོང་ཚང་གི་ཕ་ཡུལ་ཨ་ཆ་མདོ་སྨད་རེབ་གོང་རིག་པ་འབྱུང་བའི་གྲོང་ཁྱེར་འདི་རེད། རྒན་ཁོང་ལགས་ཡིན་གྱི་ན་ཆུང་དུས་ནས་བླ་བྲང་ར་རོང་བོ་མགར་རྩེ་སོགས་ཆོས་སྡེ་མང་ཟིག་སོང་ད་ལས་བོད་ཀྱི་རིག་གནས་ཕལ་མོ་ཆེ་ཟིག་ཐོས་བསམ་སློབ་གཉེར་བྱས་ཡོད་གི། དེ་ནས་སྤྱི་ལོ་1999ལོ་ཡིན་གྱི་ན་མཚོ་སྔོན་མི་རིགས་དགེ་ཐོན་སློབ་ཆེན་དུ་སློབ་གཉེར་བྱས་ནས་མཐར་ཕྱིན་ནི་ར། རབ་འབྱམས་ཞིབ་འཇུག་སློབ་མའི་བསླབ་གནས་འདི་དག་ཏུ་བླངས་སོང་། དེ་ནས་མཚོ་སྔོན་མི་རིགས་དགེ་ཐོན་སློབ་ཆེན་དུ་དགེ་རྒན་གྱི་ཞབས་འདེགས་གཉེར། 2016ལོ་ཡིན་གྱི་ན། བོད་ཀྱི་ནང་བསྟན་མཚན་ཉིད་རིག་པའི་ཞིབ་འཇུག་སློབ་མའི་མཛུབ་སྟོན་དགེ་རྒན་གྱི་མིང་ཐོ་འདི་དག་འདི་ཐོབ་ཟིག་དེ་ནས་ཁོང་གི་བརྩམས་ཆོས་ཡིན་གྱི་ན་བརྩམས་ཆོས་100ལྷག་ཟིག་ཡོད་གི། ད་ལྟ་ཁིར་གིས་མཚོ་སྔོན་མི་རིགས་དགེ་ཐོན་སློབ་ཆེན་གྱི་དགེ་རྒན་ཆེན་མོ་ར་བོད་ཀྱི་ནང་བསྟན་ཆོས་ལུགས་ཀྱི་མཚན་ཉིད་རིག་པའི་ཆེད་ལས་ཀྱི་ཞིབ་འཇུག་སློབ་མའི་སློབ་དཔོན་འདི་དག་འདི་རེད། དེ་ནས་ཉེ་བའི་ལོ་ཤས་རིང་ལ་ཁོང་གིས་དུས་དེབ་ར་འདི་མོ་ཐོག་ད་རྩོམ་ཟིག་56ལྷག་ཟིག་སྤེལ་ཡོད་གི། དེ་མིན་ད་ཁོང་ཚང་ཡིན་གྱི་ན་ད་ས་ཆ་མང་བོ་ཟིག་སོང་ནས་དེ་འཆད་ཁྲིད་དུ་གནང་ནོ་འདུག་དེ་གི་འཆད་ཁྲིད་དྲ་དཔེ་ཁྲིད་མང་བོ་ཟིག་གནང་ཟིག་དེ་ན་ད་ཐེངས་གི་གོ་སྐབས་འདི་ལྕགས་གཅིག་གི་ད་གོ་སྐབས་འདི་བསྐོན་ནས་དེ་མོ་ཟིག་ད་ཆེ་བ་ཚང་མས་འདས་སོང་ད་ལས་གོ་སྐབས་འདི་དམ་འཛིན་བྱོས། བཀའ་དྲིན་ཆེ། ད་དགེ་རྒན་ཚང་གི་འཆད་ཁྲིད་གནང་རྒྱུ། ཡང་ང་ད་ཁོང་གི་ངོ་སྤྲོད་གནང་བ་ཇི་བཞིན་གྱི་ད་ངའི་འོག་གི་ཅང་གསལ་བཤད་འདྲ་ཡིན་མི་དགོས། དེ་བཏང་ན་ ད་ཐེངས་འདིར་ཡོང་བས་ནས་ད་སྐད་ཆ་ཟིག་ཆ་ཚིག་ཅིག་བཤད་དགོས་ཟིག་བོད་གི་ད་རིག་གནས་སློབ་གསོ་གི་ལ་ཁ་ནས། ད་དེ་རེ་བ་བྱས་ནས་རེ་བ་བརྒྱབ་པས་ད་དེ་ཤེས་ཅིག་ཡོང་ཁ་འདི་མོ་ཡིན། འོན་ཀྱང་ང་ཅིག་ལྷག་སོ་མེད་ཅིག་ཚང་མ་ཅིག་མ་གོ་ནི་ཟིག་ར། ཡང་ན་ཅིག་ཚང་མ་གི་ཅིག་མི་ཤེས་ནི་ཟིག་དེ་མོ་འདྲ་ཞུ་རྒྱུ་ཡོད་ནི་མ་རེད། རེད་ད་ར། རང་གི་མཚོན་ནས་ཡོང་རྒྱུ་ན་ད་མི་ལོ་20 30་ཟིག་གི་རིང་གང་ཅིག་རིག་གནས་སྦྱང་ཁ་ཡིས། དེ་མ་ར་ཅིག་ཁྲིད་ཁ་ཡིས། ད་སློབ་གསོ་གི་ལས་དོན་འདི་སྒྲུབ་ཁ་ཡིས་རེ་ཡོང་ནི་རེད། དེ་བཏང་ན་དེ་གི་ཉམས་མྱོང་གི་སྒང་ཟིག་ན་ཆོག་གི། དེ་གི་ཤ་ཚ་གི་སྒང་ཟིག་ན་ཆོག་གི། དེ་གི་ཞེན་ཕྱོགས་གི་སྒང་ཟིག་ན་ཆོག་གི། དེ་བཏང་ན་ད་སྐད་ཆ་ཟིག་ཚིག་གསུམ་ཁྱེད་རྣམ་པ་ཟིག་ག་ད་རེ་ཞུ་ཟིག་རྒྱག་རྒྱུ་དེ་མོ་ཟིག་བཤད་རྒྱུ་ཡིན། དེ་བཏང་ན་ང་རང་ཉིད་ཀྱི་དེ་རིང་ཡིན་གྱི་ན། ད་ཅིག་བཤད་འདོད་པ་གཙོ་བོ་ཡིན་གྱི་ན་ཆི་ཟིག་ཡིན་ཟེར་ན། འུ་ཚོ་འདི་ནས་ས་ཆ་འདི་ནས་ཡིན་གྱི་ན། རིག་གནས་གི་ལ་ཀ་ནས་ཟེར་ན་ཆོག་གི། ཡང་ན་སློབ་གསོ་གི་ལ་ཀ་ནས་ཡིན་ན་ཆོག་གི། ད་གོང་ནས་ད་གི་རྣམ་པ་ཟིག་གསུང་གོ་ནོ་ཇི་ལྟ་བ་བཞིན་དུ། འོ་ད་འདིའི་ཕྱོགས་ག་ཡིན་གྱི་ན་སྟངས་ཀི་ད། ཡང་ན་ཅིག་ཁ་བརྡ་རེ་གཉིས་ཟིག་བྱ་དགོས་གི་ཟེར་ནས་ནས་ད་རེ་ཞུ་གནང་བ་དེ་བཞིན་དུ་ད་སྐད་ཆ་ཟིག་ཚིག་གསུམ་ཞུ་ནོ་དེ། དེ་ན་ཐོག་མའི་ཆི་ཟིག་ཡིན་ཟེར་ན་འུ་ཆོ་འདི་ནས་རིག་གནས་འདི་དག་གོ་འདིའི་ངོས་འཛིན་གི་ལ་ཀ་ནས་ད་འུ་ཆོས་གསལ་བོ་ཟིག་དགོས། ཐོག་མའི་རིག་གནས་གི་ངོས་འཛིན་ཡེད་དགོས་ནོ་གསལ་བོ་ཡེད་དགོས་ནོ་རྒྱུ་མཚན་ཆི་ཟིག་རེད་ན། རིག་གནས་འདི་གི་ངོས་འཛིན་གསལ་བོ་མ་བྱུང་བཏང་ན། རིག་གནས་འདི་གི་རིན་ཐང་དེ་དག་དེ་ཤེས་ཐུབ་གོ་ནི་མ་རེད། དེའི་སྟབས་ཀྱིས་ད་ཆི་ནི་རེད་ན་རིག་གནས་འདི་གི་ངོས་འཛིན་དེ་ཐོག་མའི་ཞིག་དང་དེ་ནས་རིག་གནས་དེ་གི་རིན་ཐང་དེ་བཤད་དགོས། ད་རིག་གནས་རིག་གནས་ཟེར་གི་ད་ནོ་ཆི་ནི་རེད་ཟེར་ན། གནའ་ནས་ད་བར་དུ་ད་རིག་གནས་ལོ་ངོ་སྟོང་ཕྲག་གཉིས་གསུམ་ཟིག་གི་ལྷག་དར་རེ་ཡོང་ནི་རེད། དར་རེ་ཡོང་ནོ་འདིའི་ཁ་གི་ཆི་ནི་རེད་ན། མི་ཚང་མ་ལ་འདི་གི་ཞབས་ཕྱི་དང་འདི་གི་ཕན་བདེ་སྒྲུབ་ཡེ་ཡོང་ནི་རེད། ཡོང་ནི་རེད་དྲ་ར་ཡང་སྐབས་ཐོག་སྐབས་ཐོག་གི་ད་ཆི་ཟིག་གོ་ནི་དུས་གི་འགྱུར་ལྡོག་ར་འདི་གི་དབང་གིས་ཡིན་གྱི་ན་རིག་གནས་འདི་ལ་ཡང་འགྱུར་ལྡོག་མི་འདྲ་བ་དང་། ཕོག་ཐུག་མི་འདྲ་བ་དང་རྣམ་པ་སྣ་ཚོགས་ཟིག་ད་བྱུང་གི་ད་ནི་རེད། དེའི་སྟབས་ཀྱིས་ད་ཆི་ནི་རེད་ན་འུ་ཚོ་འདི་ནས་ཡིན་གྱི་ན་ར་དེ་དང་དེ་མཚུངས་ཡིན་ནི་རེད། ཚང་མ་དེ་དང་དེ་མཚུངས་ཡིན་ནི་རེད། ཅིག་འདི་ནས་ཅིག་རིག་གནས་ལ་མི་འདྲ་བ་གི་འགྱུར་ལྡོག་ཟིག་ར་གཞན་པ་ཟིག་གི་རིག་གནས་ལ་མི་འདྲ་བ་གི་འགྱུར་ལྡོག་ཟིག་ནོ་དེ་མོ་ཁེ་རེ་ཡིན་ནི་མ་རེད། ཚང་མ་ཡིན་གྱི་ན་ཐུན་མོང་གི་འགྱུར་ལྡོག་ར་ཐུན་མོང་གི་ད་ཆི་ཟིག་གོ་ནི་རེད། དཀའ་ཁག་དེ་མོ་མང་འཕྲད་གི་ད་ནི། དེ་ལྟ་ན་ད་ཆི་ནི་རེད་ན་ངས་དེ་རིང་བཤད་འདོད་པ་གཙོ་བོ་ཆི་ཟིག་ཡིན་ཟེར་ན། རིག་གནས་ཀྱི་ངོ་བོ་ངོས་འཛིན་ཡེད་རྒྱུ་ཆི་རེད་ན། རིག་གནས་ཟེར་གོ་ནོ་འདི་གཙོ་བོ་ཆི་ཟིག་ཡིན་ནི་རེད་ཟེར་ན། འུ་ཚོ་འགྲོ་བ་མིའི་རིགས་འདི་སྟེང་འདི་རིག་གནས་ཟེར་གོ་ནོ་འདི་དར་གོ་ནོ་གི་རྒྱུ་མཚན་ཆི་ནི་རེད་ན། འགྲོ་བ་མིའི་རིགས་རང་ལ་འདི་གི་ཞབས་ཕྱི་སྒྲུབ་རྒྱུ་གི་ཆེད་དུ་ཡིན་ནི་རེད། འདི་ཁེ་རེ་བ་གི་ཅིག་རང་གི་འཚོ་བ་དང་འབྲེལ་བ་མེད་པ་ཟིག་ར་རང་གི་འཕེལ་རྒྱས་དང་འབྲེལ་བ་མེད་པ། ཡང་ན་རང་གི་སྐྱིད་སྡུག་དང་འབྲེལ་བ་མེད་པ་ཟིག་གཏན་ནས་ཡིན་མ་རེད་ད། འདི་གི་སྐྱིད་སྡུག་ར་འདི་གི་འཚོ་གནས་གི་ཆེད་དུ་ད་རིག་གནས་འདི་དར་ནི་ཡིན་ན། འདི་དག་འདི་ཡིན་གྱི་ན་འུ་ཚོ་ཚང་མ་གི་ངོས་ཟིན་གསལ་བོ་ཡེད་དགོས་ནི་རེད། དེ་མིན་ད་ད་ཆི་ནི་རེད་ན་དེ་དང་དེ་མཚུངས་ལྟར་ར་ད་ཆི་ནི་རེད་ན་འུ་ཚོ་ཡིན་གྱི་ན་སློབ་གསོ་གི་སྒང་འདི་ནས་ཡིན་ན་ར་ད་ཙི་རེད། ད་ཁྱེད་ཐོག་མར་བ་གི་རང་གི་བྱིས་པ་ཆུང་ཆུང་ཟིག་བ་གི་སློབ་གསོ་ཟིག་མྱང་དགོས་ན། དེ་ཟིག་གོ་དེ་སློབ་གསོ་མྱང་དགོས་ནོ་གི་དམིགས་ཡུལ་ཆི་ཟིག་རེད། དེ་གི་རིན་ཐང་ཆི་ཟིག་རེད། རིག་གནས་དེ་གི་ངོ་བོ་ཆི་ཟིག་རེད། སློབ་གསོ་དེ་གི་ངོ་བོ་ཆི་ཟིག་རེད། དེ་ཟིག་གོ་དེ་ཐོག་མར་ཤེས་དགོས་ནི་ད། དེ་ཟེར་ན་ད་ཆི་རེད་ན་དེ་གི་ངོ་བོ་དེ་གཙོ་བོ་ཆི་ཟིག་ཡིན་ནི་རེད་ན། ད་ཅི་གོང་ནས་ཞུས་པ་བཞིན་དུ་རང་གི་འཚོ་གནས་ར་རང་གི་སྐྱིད་སྡུག་འདི་གི་ཕན་བདེ་གི་ཆེད་དུ་འཇོག་དགོས་ནི་ད། དེ་ལ་འབྲེལ་བ་མེད་པ་ཟིག་ཡིན་བཏང་ན། ད་རིག་གནས་ཡིན་ནི་མ་རེད་ད། རིག་གནས་ཟེར་གོ་ནོ་ཆི་ནི་རེད་ན། ཤེས་པའི་གནས་ཟེར་ནོ་དེ་གི་དོན་ཡིན་ནི་རེད་ད། ཤེས་དགོས་ནོ་གི་གནས་ཟེར་ནོ། ཤེས་དགོས་ནོ་གི་ཆ་ཟེར་ནོ། དེ་ལྟ་བུ་ད་ཆི་ནི་རེད་ན། མཐོ་དམའ་བར་གསུམ་ཆེ་འབྲིང་ཆུང་གསུམ་གང་གི་ར་ཤེས་དགོས་ནི་རེད། འདི་གཅིག་བ་གི་བྱིས་པ་ཁོ་ན་ཟིག་གི་འགན་ཁུར་ཟིག་ར་བྱིས་པ་ཁོ་ན་ཟིག་གི་ཤེས་དགོས་ནི་དེ་མོ་ཟིག་ཡིན་ནི་མ་རེད། ད་ད་ལྟ་ཞུས་པ་ནང་བཞིན་དུ་ཤེས་པར་བྱ་བའི་གནས་ཟེར་ནོ་དེ་གི་དོན་ཡིན་རེད། ཤེས་བྱ་རིག་གནས་ཟེར་གོ་ནོ། དེ་ལྟ་བུ་ད་ཆི་ནི་རེད་ན་རིག་གནས་ཁུ་གེ་ད་ཆི་ཟེར་གོ་ནི་ཤེས་དགོས་ན་སྦྱང་དགོས་ན་དེ་དག་དེ་ཐོག་མར་ད་གང་ང་བརྟེན་དགོས་ནི་རེད་དེ་ན། འུ་ཆོ་གི་འདི་ན་ཆེ་འབྲིང་ཆུང་གསུམ་གང་དང་གང་ཡིན་ན་ར་ད་ཐོག་མར་ཡི་གེ་ལ་བརྟེན་དགོས་ནི་རེད་ད། ཡི་གེ་ལ་བརྟེན་དགོས། ཡི་གེ་ལ་བརྟེན་དགོས་དེ་ན་ཡི་གེ་ལ་མ་བརྟེན་པའི་རིག་གནས་དེ་རིག་གནས་གཏིང་ཟབ་པོ་དེ་མོ་ཟིག་ཡོད་ནི་མ་རེད་ད། དེ་ལྟ་བུ་ད་ཡི་གེ་ལ་མ་བརྟེན་པའི་རིག་གནས་མེད་ཟེར་ནས་བཤད་ཐུབ་ནི་མ་རེད། འོན་ཀྱང་ཡི་གེ་ལ་བརྟེན་པའི་རིག་གནས་ད་རིག་གནས་ཟབ་ཅིང་ཕྲ་བ། ད་རྒྱ་ཆེ་ཞིང་གཏིང་ཟབ་པ་ཡིན་ནི་རེད་ད། དེའི་སྟབས་ཀྱིས་ད་ཆི་ནི་རེད་ན་འུ་ཚོ་ཡིན་གྱི་ན་རིག་གནས་སྦྱོང་བ་ལ་ཐོག་མར་ཡི་གེ་སྦྱོང་དགོས་ནི། ཡི་གེ་སྦྱོང་བ་ལ་འུ་ཚོ་ཡིན་གྱི་ན་བོད་ཀྱི་ཡི་གེ་དེ་གཞི་བཞག་ཡི་ད་དང་། འོ་ད་དེའི་སྟེང་ལ་ད་ཆི་ནི་རེད་ད་འཛམ་བུ་གླིང་གི་སྒང་ན་ཡིན་གྱི་ན་རྒྱུགས་ཆེ་བའི་ཡིག་རིགས་མང་པོ་ཡོད་ནི་རེད་ད། དཔེ་བཞག་ན་འུ་ཚོ་ཡིན་གྱི་ན་ད་གི་བོད་ཡིག་གི་སྟེང་ང་རྒྱ་ཡིག་དེའི་སྟེང་ང་དབྱིན་ཇིའི་ཡི་གེ། དེའི་སྟེང་ང་ཧྥ་རན་སིའི་ཡི་གེ། དེའི་སྟེང་ང་སི་པན་གྱི་ཡི་གེ། དེའི་སྟེང་ང་ད་གི་འཇར་པན་གྱི་ཡི་གེ། འདི་མོ་མང་ང་ད་སྦྱང་དགོས་ད་ནི། ཡི་གེ་མ་སྦྱངས་ན་ཁྱོད་ད་གི་རིག་གནས་ཟིག་ཤེས་ཐབས་ཟེར་ར་རིག་གནས་ཟིག་རྒྱ་ཆེ་ཞིང་གཏིང་ཟབ་པ་ཟིག་ཤེས་ཐབས་ཡོད་ནི་མ་རེད། དེའི་སྟབས་ཀྱིས་ད་ཆི་ནི་རེད་ན་ཐོག་མར་རང་གི་ཡི་གེ་སྦྱང་། དེ་ནས་རྒྱ་ཡིག་སྦྱང་། དེ་ནས་ད་དབྱིན་ཇི་གི་ཡི་གེ་སྦྱང་། ད་རིམ་པ་བཞིན་དུ་ད་ད་ལྟ་ཡིན་གྱི་ན་འཛམ་གླིང་གི་སྒང་ན་ད་ཡིག་རིགས་མང་ང་ཤེས་ནི་གི་བར་གི་ད་ཤེས་ཡོན་ཅན་མང་ང་འབུད་གི་ད་ནི། དེའི་སྟབས་ཀྱིས་ད་ཆི་ནི་རེད་ན་འུ་ཚོ་ས་ཁུལ་ལ་མཚོན་ཡོང་གྱི་ན། ར་ད་ལྟ་སྦྱང་བཞིན་པ་ཕལ་ཆེར་ཡིག་རིགས་གསུམ་ཡོད་ནི་རེད། ཡིག་རིགས་གསུམ་པོ་དེའི་སྒང་དེ་ནས་ཡིན་གྱི་ན་ཚང་མ་གི་ད་ཤེས་བྱ་རིག་གནས་སྦྱང་དགོས་ནི་ད། ཤེས་བྱ་རིག་གནས་སྦྱང་དགོས་ནོ་ར་ད་ཡིག་རིགས་དུ་མ་ར་ཡིག་རིགས་མི་འདྲ་བ་སྦྱང་དགོས་ནོ་རྒྱུ་མཚན་འདྲ་ཆི་ནི་རེད་ན་འཛམ་བུ་གླིང་སྒང་འདི་ན་ཡིན་གྱི་ན། འོ་ད་མི་གྲངས་འདི་མོ་ཟིག་ར་ཡང་ན་མི་རིགས་འདི་མོ་མང་ང་རྒྱལ་ཁམས་འདི་མོ་མང་ང་ཟིག་ཡོད་དང་ན་དེ་དང་མཚུངས་པ་ལྟར་ར་རིག་གནས་ཡང་ཧ་ཅང་མང་པོ་ཟིག་ཡོད་གི་ད། ཤེས་བྱ་ཡང་ཧ་ཅང་མང་པོ་ཡོད་གོ་ནི་རེད་ད། འུ་ཚོ་ཡིན་གྱི་ན་རང་གི་ས་ཁུལ་ཁག་འདྲ་འདི་མོ་རྐྱང་རྐྱང་ཙམ་ཟིག་ཡིན་གོ་ནི་མ་རེད་ད། དེས་ན་ད་མིག་རྒྱང་རིང་ང་གི་སྒོ་ནས་ད་གཞན་གྱི་རིག་གནས་དང་གཞན་གྱི་ཡི་གེ་དེ་མ་སྦྱང་ཐབས་མེད་ཡིན་གོ་ནི་རེད་ད། དེའི་སྟབས་ཀྱིས་ད་ཆི་ནི་རེད་ན་འུ་ཚོ་འདི་ནས་ཚང་མ་གི་ཐོག་མར་རིག་གནས་དང་ཡི་གེ་འདི་ཐོག་འདི་ཞིག་གི་ངོས་འཛིན་ཟིག་ག་གསལ་བོ་ཟིག་ཡེད་དགོས་གི་ནོ་དེ་ཡིན། དེ་དག་ད་ངས་ད་བཤད་འདོད་པའི་དོན་ཚན་དང་པོ་རེད། དེ་ནས་ད་བཤད་འདོད་པའི་དོན་ཚན་གཉིས་པ་ལ་ཀ་ནས་ཆི་ཟིག་ཡིན་དེ་ཟེར་ན་རིག་གནས་དེ་གི་རིན་ཐང་གི་ལ་ཀ་ནས། ད་ཐོག་མའི་རིན་ཐང་འདི་ཐོག་འདི་མ་བཤད་བཏང་ན་རིག་གནས་འདི་གི་སྦྱང་འདོད་དང་ཡང་ན་འདི་ལ་བྲོད་པ་སྐྱེས་པ་དེ་ཐོག་དེ་དེ་འདྲ་བྱུང་ཐུབ་གོ་ནི་མ་རེད་ད། དེའི་སྟབས་ཀྱིས་ད་ཆི་ནི་རེད་ན་རིག་གནས་གི་རིན་ཐང་བཤད་དགོས་བཏང་ནི་རེད། ད་རིག་གནས་གི་རིན་ཐང་ཆི་ཟིག་གི་བཤད་དགོས་ནི་རེད་ན་འུ་ཚོས་ཐོག་མར་འདང་ཟིག་རྒྱག་ཡོང་ན། འོ་རང་གི་བ་གི་ལྟོ་གོས་གཏམ་གསུམ་འདྲ་ཡིན་ན། དཔེ་འཇོག་རྒྱུ་ན་དཔལ་འབྱོར་གི་ལ་ཀ་ནས་ཡིན་རྒྱུ་ཕུན་སུམ་ཚོགས་པ་ཟིག་ཡིན་ན་ར། འོན་ཀྱང་རང་གི་འཚོ་གནས་གི་ལ་ཀ་ནས་དཔལ་འབྱོར་སྣ་ཁ་གཉིས་ཡོད་ནི་རེད། བསམ་པའི་དཔལ་འབྱོར་ཟེར་ར། དངོས་པོའི་དཔལ་འབྱོར་ཟེར་སྣ་ཁ་གཉིས་ཡོད་ནི་རེད། ད་ལྟ་བའི་ཟིག་ག་ཆི་ནི་རེད་ན་ཚང་མ་གི་འབད་འབད་གཏོང་གཏོང་བྱེད་གོ་ནི་ཆི་ནི་རེད་ན་ད་ཕྱི་གི་དཔལ་འབྱོར་རྐྱང་བ་དག་གོ་དེ་འབད་འབད་གཏོང་གཏོང་དེ་སོགས་ནི་ད་ཚང་མ་གི་ད་དེ་གི་རིན་ཐང་དང་དེ་གི་སྙིང་བོ་དེ་དག་གོ་དེ་ད་མཐར་ཐུག་ག་བཟུང་ད་ད་ནི་རེད། རེད་ད་ར། འུ་ཚོས་འདི་ཤེས་དང་ཞིབ་གི་རྒྱག་ཡོང་ན་ཆོས་དང་འཇིག་རྟེན་གང་གི་སྟེང་ནས་ཡོང་ན་ར། ད་ངས་བལྟས་ནས་ཡོང་ན་ད་གི་འདི་དཔལ་འབྱོར་རྐྱང་རྐྱང་དེ་དག་དེ་ཕྱི་གི་དཔལ་འབྱོར་རྐྱང་རྐྱང་དེ་གཙོ་བོ་མ་རེད་ད། གཙོ་བོ་ཆི་ཟིག་རེད་ན་དེའི་ནང་གི་ཟེར་ར་ད་བསམ་བློ་གི་དཔལ་ཡོན་རེད། བསམ་བློ་གི་རིག་གནས་རེད་ད། བསམ་བློ་གི་རིག་གནས་འདི་དག་ཁོ་འདི་ཡིན་གྱི་ན་དངོས་པོ་འཚོ་བ་གི་ད་གི་རིག་གནས་གི་རྗེས་སུ་མ་ཆོད་བཏང་ན་ཁོ་གཉིས་ཀ་ཡིན་གྱི་བྱ་བཟོ་ཡིན་གྱི་ད་ཟོག་པ་འདྲ་འདྲ་རེད་ད། དེས་ན་ད་ཆི་ནི་ད་མི་གི་རིན་ཐང་དེ་དག་གོ་དེ་ད་ཡར་ར་གོང་འཕེལ་ལ་འགྱོ་ཐུབ་གོ་ནི་མ་རེད། ཁྱོད་དངོས་པོའི་དཔལ་ཡོན་ཅི་འདྲ་ཡོད་ཀྱང་ར་ད། ཁྱོད་བསམ་པའི་དཔལ་ཡོན་ཟིག་ག་མ་ཆོད་བཏང་ན། མྱི་གི་སྤུས་ཚད་དང་མྱི་གི་གཤིས་ཀ་མྱི་གི་སེམས་རྒྱུད་འདི་རིགས་ཚང་མ་ད་ཇེ་རྒུད་དང་ཇེ་བཙོག་ཇེ་བཙོག་ད་དེ་འགྱོ་གི་ལ། དེའི་སྟབས་ཀྱིས་ད་ཆི་ནི་ན་ད་འཛམ་གླིང་སྒང་ང་བལྟས་ནས་ཡོང་ན་ར་ད་དཔལ་འབྱོར་ཆེ་ས་ཧ་ཅང་མང་པོ་མང་ནི་རེད་ད། འོན་ཀྱང་རིག་གནས་ཀྱི་བསམ་བློ་གི་རྗེས་སུ་མ་ཆོད་བཏང་ན་འཛམ་གླིང་བ་གི་ད་བདེ་འགྱོ་གི་མེད་ནོ་འདི་གཙོ་བོ་དེ་ཐུག་དང་ད། ཚང་མ་དེ་ཐུག་དང་། གཅིག་གཅིག་གི་གཞུག་ག་མ་ཆོད་ནི་རེད་ད། དེའི་སྟབས་ཀྱིས་ད་འུ་ཚོ་ས་ཁུལ་འདི་མཚོན་ནས་ཡོང་རྒྱུ་ན་ར་དེ་རེད། ཨོ་ད་སྔོན་ཆད་ཀྱི་ང་རང་གི་མཚོན་ནས་ཡོང་རྒྱུ་ན་ར་འུ་ཚོ་ས་ཆ་འདི་ཡིན་རྒྱུ་ན་ཞིག་གི་སྟོབས་འབྱོར་མངའ་ཐང་དང་ལྡན་པ་ཡིན་ནོ་ད་ཁོ་དེ་གི་གོ་ཚོད་ཧ་ཅང་ཆེན་པོ་ཡོད་ནི་རེད། རེད་ད་ར་བསམ་བློ་རིག་གནས་ཀྱི་ལ་ཀ་ནས་རྗེས་ཆོད་པ་དེ་ཁོ་དེ་གལ་ཆེན་ཡིན་ད། ད་དེ་རིང་འུ་ཚོའི་བ་གི་སློབ་གསོ་ཟེར་ར་སློབ་གསོ་ཟེར་བཤད་གི་ད་ནོ་དེ་གཙོ་བོ་མ་གཞི་དེ་ཡིན་ནི་རེད་ད། མ་གཞི་དེ་ཡིན། དེའི་སྟབས་ཀྱིས་ད་མི་ཞིག་གི་རང་གི་མི་ཞིག་གི་སྐྱེ་བ་ལ་རིན་ཐང་དགོས་བཏང་ན། མི་དེ་གི་རིན་ཐང་དེ་གཙོ་བོ་གང་ན་ཡོད་ནི་རེད་ཟེར་ན། འོ་ད་རིག་གནས་ཀྱི་དཔལ་ཡོན་ཡོད་པ། བསམ་བློ་གི་དཔལ་ཡོན་ཡོད་པ། འདི་དག་འདི་ད་རིན་ཐང་གི་ནང་གི་ད་རིན་ཐང་བླ་ན་མེད་པ་ཡིན་ད། རིན་ཐང་བླ་ན་མེད་པ་ཡིན། འདི་ཡིན་ན་རིན་ཐང་ཅན་ཟེར་ར་འདི་ཡིན་ན། ད་ཆི་ཟིག་གི་ན་ཕུགས་བསམ་འདི་བཙལ་རྒྱུ་དེ་འུ་ཚོ་ཆོས་འཇིག་རྟེན་གང་གི་ཆ་སོང་ན་ར་ཡོད་ནི་མ་རེད། ཆོས་ཀྱི་ནང་ནས་བལྟས་ནས་ཡོང་ན་ར། འོ་ད་བསམ་བློ་གི་རིག་གནས་འདི་དག་འདི་སེམས་རྒྱུད་ཆེ་བ་འདི་དག་འདི་བློ་ཁ་ཡར་ར་ འཁོར་བ་ར་ལོ་ཁ་ཡ་ར་མཐོན་པོ་འཇོག་གི་རྒྱུ་འདི་ཁོ་འདི་ཁུ་གི་དམིགས་ཡུལ་གི་གཙོ་བོ་ཡིན་ད། དམིགས་ཡུལ་གི་གཙོ་བོ་ཡིན་ནི་རེད། ཕྱི་གི་དཔལ་འབྱོར་ཡར་ར་འཇོག་རྒྱུ་འདི་ཁོ་འདི་དམིགས་ཡུལ་གི་གཙོ་བོ་ཡིན་ནི་མ་རེད། ཡིན་ནི་མ་རེད་ད་འོན་ཀྱང་ཁྱོད་བསམ་བློ་གི་དཔལ་འབྱོར་ད་བསམ་བློ་གི་ཐོག་ཁ་འཕེལ་ཁ་འདི་ཁོ་འདི་ཡར་ར་བུད་སོང་ན་འོ་ད་ཕྱི་གི་དཔལ་འབྱོར་ད་ཕྱི་གི་དངོས་པོ་གི་འཚོ་བ་ར་དེ་དང་དེ་མཚུངས་དེ་ར་ད་ངང་ངམ་ཤུགས་ཀྱིས་འགྱོ་ཐུབ་ནི་རེད་ད། འགྱོ་ཐུབ་དང་ནོ་སྟབས་ཀྱིས་ད་ཆི་ན་ན་ཆེས་དམིགས་འབེན་ན་ཆི་ཟིག་འཛིན་དགོས་ནི་རེད་ཟེར་ན་ད་འོ་ད་རིག་གནས་འདི་གི་རིན་ཐང་འདི་དག་ད་ངོས་ཟིན་དགོས་ནི་ད། དེའི་སྟབས་ཀྱིས་ད་ཆི་ན་རེད་ན་ད་རིག་གནས་འདི་དག་འདི་མ་ཤེས། ཡང་ན་རིག་གནས་འདི་དག་འདི་ལ་དོ་སྣང་མི་བྱེད་ནི་ཟིག་ཡིན་དང་ན་དཔེ་འཇོག་རྒྱུ་ན་ད་གི་འུ་ཚོ་ཚང་མ་གི་ཤེས་ནོ་ད་གི་ས་སྐྱ་པཎྜི་ཏ་གི་ར་དེ་གསུངས། ཕན་དང་མི་ཕན་མི་དཔྱོད་ཅིང་། བློ་དང་ཐོས་པ་མི་སྒྲུབ་པ། སྟོད་འགྲངས་འབའ་ཞིག་དོན་གཉེར་བ། སྤུ་མེད་པ་ཡི་ཕག་པ་ཡིན་ཟེར་ད། རྒྱབ་ན་སྤུ་མེད་ནོ་གི་ཕག་ལྟ་བུ་རེད་ཟེར་ཟེར་བ་ནི་རེད་ད། ད་ཕན་དང་མི་ཕན་མི་དཔྱོད་པ། ཕན་དང་མི་ཕན་གི་ནི་བསམ་བློ་མི་གཏོང་བ། དེའི་འཕྲོ་གི་བློ་དང་ཐོས་པ་མི་སྒྲུབ་པ་ཟེར་གོ་ནོ་ཆི་ན་ན་རིག་པ་མི་སྒྲུབ་པ། ཡང་ན་སློབ་གཉེར་མི་བྱེད་པ། དེའི་འཕྲོ་གི་ད་ཆི་ན་ད་ནམ་ཡིན་ན་ད་རང་གི་སྟོད་དོན་ཡང་སྟོད་དོན་ཧོ་དོན་ཏག་ཏག་བསམ་མེད་ནས་དེ་དོན་དུ་གཉེར་བ་རྐྱང་རྐྱང་ཡིན་དང་ན་ད་སྤུ་མེད་ནོ་གི་ཕག་འདྲ་འདྲ་རེད། དེ་དག་ད་ས་སྐྱ་པཎྜི་ཏ་གིས་དེ་གསུངས་ནི་ད། དེ་བལྟས་ནས་ཡོང་ན་ད་ཆི་ན་ན་འུ་ཚོ་ཡིན་གྱི་ན་རིག་གནས་གི་རིན་ཐང་དེ་བརྩོན་ལེན་ཡེད་གོ་ནོ་དེ་དག་དེ་ད་གལ་ཆེན་ཡིན་ནོ་ད་ཤེས་ཐུབ་ནི་རེད་ད། ཤེས་ཐུབ་ནི། དེའི་སྟབས་ཀྱིས་ད་ཆི་ན་ན་ཐོག་མར་འུ་ཚོའི་བ་གི་རིག་གནས་གི་རིན་ཐང་དེ་དག་འདི་ཞིག་གི་བརྩོན་ལེན་ཡེད་རྒྱུ་འདི་དག་འདི་གལ་ཆེན་རེད་ད། རིག་གནས་ཀྱི་རིན་ཐང་འདི་ངོས་ཟིན་རྒྱུ་གལ་ཆེན་རེད། རིག་གནས་ཀྱི་རིན་ཐང་འདི་ངོས་མ་ཟིན་བཏང་ན་ད་ཆི་ན་ན་ད་འུ་ཚོ་ཡིན་གྱི་ད་བྱིས་པ་ཆུང་ཆུང་བ་ཁག་མེད་གི། འོ་ད་ཁྱོད་དེ་གི་ཁྱིམ་བདག་ཏུ་གྱུར་བ་ཡིན་ན་ཆོག་གི། ཕ་མར་གྱུར་བ་ཡིན་ན་ཆོག་གི། དེ་ཚང་མ་གི་ཡིན་གྱི་ན་ད་འོ་ད་བྱིས་པ་ཆུང་ཆུང་དེ་ཡིན་གྱི་ན་ད་རིག་གནས་ཀྱི་ཕྱོགས་འདི་ཡིན་གྱི་ན་འོ་ད་རིན་ཐང་ཆེན་པོ་དུ་མ་ཤེས་བཏང་ན་ད་དེ་ལ་དོ་སྣང་ཆེན་པོ་ཡེད་དགོས་ནི་མ་རེད། དེ་ལ་བ་གི་གལ་ཆེན་དུ་འཛིན་དགོས་ནི་མ་རེད་ད། དེ་དངོས་སུ་མཐོང་རྒྱུ་རིག་རྒྱུ་ཧ་ཅང་མང་པོ་རེད། འུ་ཚོ་ས་ཆ་གང་ན་ཡིན་ན་ཧ་ཅང་མང་པོ་རེད་ད། དེའི་སྟབས་ཀྱིས་ད་ཞ་ཞི་ཁུ་གེ་བ་གི་ད་ཆི་ཟེར་གོ་ནི་ལྷན་སྐྱེས་ཀྱི་རིག་པ་ཆི་མོ་ཟིག་ཡོད་ན། ལྷན་སྐྱེས་ཀྱི་བ་གི་བག་ཆགས་ཆི་མོ་ཟིག་ཡོད་ན། ལྷན་སྐྱེས་ཀྱི་ཁུ་གེ་ཡིན་གྱི་ལས་དབང་ཆི་མོ་ཟིག་ཡོད་ན་ད་ཁུ་ཚོ་ས་མོ་ཟིག་ནོ། དེ་ཁེ་བ་གི་ད་ཕ་མ་གི་བཏང་སྙོམས་མ་སྐྱུར་བཞག་ནས། ད་ཆི་ཁེ་འགྱོ་ན་འགྱོ་གི་ཟིག་བཞག་ནས་དེ་ད་ཧ་ཅང་མང་པོ་རེད། འདི་དག་འདི་ད་ངས་ཧ་ཅང་ཞུ་འདོད་པ་གི་གཙོ་བོ་ཡིན། དེའི་སྟབས་ཀྱིས་ད་ཆི་ན་ན་འུ་ཚོ་ཕ་མ་ཟིག་བ་གི་རིག་གནས་གི་རིན་ཐང་དེ་ཙི་གེ་ཤེས་སོང་ན་རང་གི་བུ་ཕྲུག་དེ་དག་དེ་གི་རིག་གནས་དེ་དག་དེ་སློབ་སྦྱོང་དེ་ཡིན་གྱི་ན་ད་འབད་པ་བྱས་ནི་རེད། དེ་གཙོ་བོ་འཛིན་ནི་རེད། དེ་གལ་ཆེན་དུ་འཛིན་ནི་རེད། དེ་མ་བྱས་དེ་དང་ད་ཆི་ན་ན་ད་ཕ་མ་གི་བ་གི་ད་ཁུ་ཚོ་ཞ་ཞི་འོ་ད་སྐྱེས་བཏང་ན་དྲང་ལམ་མ་བུད་བཅུག་རྒྱུ་ནི། མི་དྲང་ན་མི་དྲང་ནོ་ལམ་མ་བུད་བཅུག་རྒྱུ་རེད་ཟེར་བཏང་ན་དེ་གཏན་ནས་མི་ཆོག་གི། མི་ཆོག་ནོ་གི་རྒྱུ་མཚན་ཟིག་བཤད་ངེས་ཏེ། འུ་ཚོ་འགྲོ་བ་མི་ཟིག་གི་སྐྱེས་བཏང་ཡང་ན་སོ་སོ་སྐྱེ་བོ་ཕལ་བ་ཟིག་གི་སྐྱེས་བཏང་ན། དེ་བ་གི་འདོད་ཆགས་ཞེ་སྡང་གཏི་མུག་གིས་མ་བཅིངས་པ་ཟིག་ར་དེའི་དབང་དུ་མ་སོང་བ་ཟིག་ཧ་ཅང་དཀའ་ནི་རེད། དཀའ་སོང་ན་ཆི་ན་ན་ཚང་མ་ཡིན་གྱི་ན་བཟང་ཕྱོགས་ག་བལྟས་ན་ངན་ཕྱོགས་དེ་ལོབས་རྒྱུ་ར་ངན་ཕྱོགས་དེ་འགྱོ་རྒྱུ་དེ་ཚོ་དེ་ཤུགས་ཆེ་ནི་རེད་ད། ཤུགས་ཆེ་ནི་རེད། རང་འདོད་ཀྱི་ཕྱོགས་དེ་འགྱོ་རྒྱུ་ཤུགས་ཆེ་ནི་རེད། སྐྱིད་སྡུག་གཉིས་ཀྱི་ནང་ནས་སྐྱིད་རྒྱག་རྒྱུ་དེ་དགའ་ནི་རེད། སྡུག་མཐོང་རྒྱུ་དེ་དགའ་ནི་མ་རེད། དེ་ཡིན་དང་ན་ད་ཆི་ན་ན་ད་ཁྱོད་ཕ་མ་གི་ཞིག་གི་བྱིས་པ་དེ་ཞིག་གི་ཁ་ལོ་བཟང་ང་ཟིག་མ་བསྒྱུར་དུས་ཐ་ཚོ། ཁྱོད་བྱིས་པ་དེ་ངང་ངམ་ཤུགས་ཀྱིས་ད་དེའི་ཕྱོགས་ག་འཁོར་བཅུག་ནི་རེད་ད། འཁོར་སོང་ནོ་གི་དེའི་སྒང་དེ་ནས་ལོ་ལྔ་དྲུག་ཟིག་གི་དུས་ཚོད་ཤོར། དེ་ནས་སློབ་ཆུང་གི་དུས་ཚོད་ཤོར། དེ་ནས་སློབ་འབྲིང་གི་དུས་ཚོད་ཤོར་དུས་ཐ་ཚོ་ད་འོ་ད་ཁྱེད་ངའི་ཟིན་བྲིས་ཐ་ཚོ་ད་ཕྱི་སོང་ནི་རེད་ད། ད་ཁྱེད་དུས་ཚོད་མང་པོ་ཟིག་ད་འཕྲོ་བརླག་བཏང་ཤོར་སོང་ནི་རེད་ད། ད་ཕྱིར་ར་ཡོང་ས་ཡོད་ནི་མ་རེད། ཕྱིར་ར་ཡོང་ས་ཡོད་ནི་མ་རེད། ད་ཁྱོད་ལོ་100་བསྡད་བཏང་ན་ར་ད་ཕྱིར་ར་ཡོང་ས་ཡོད་ནི་མ་རེད། ད་ཁྱེད་དེ་གི་གོ་སྐབས་དེ་ཤོར་གི་ཅིག་བཏང་ན། དེའི་སྟབས་ཀྱིས་ད་ཆི་ན་ན་ཕ་མ་ཚང་མ་གི་ཡིན་གྱི་ད་ཞ་ཞི་གི་ཁ་ལོ་དེ་བསྒྱུར་རྒྱུ་དེ་དག་གི་དེ་ད་ཞིག་གི་འགན་ཁུར་འདྲ་ཡོད་གི་ར་ཞིག་གི་དོ་སྣང་འདྲ་བྱ་དགོས་ད། ཞིག་གི་དོ་སྣང་བྱ་དགོས། འདི་དག་གི་འདིའི་སྟེང་དེ་ད་ཆི་ན་ཁྱོད་ཕ་མ་གི་བ་གི་ད་རྔུལ་ཁྲག་ལ་བརྗེས་པའི་བ་གི་རང་གི་བ་གི་ལུས་ལོངས་སྤྱོད་ཡོད་ཚད་པོ་བ་གི་ཕུལ་ཅི་ཐུབ་བྱས་ནས་ནི་ག་ཟིག་བྱས་ན་ད་ད་གཟོད་མི་རབས་ནས་མི་རབས་མི་རབས་ནས་མི་རབས་ཚང་མ་ད་རང་རང་གི་བ་གི་ད་ཆི་ཟེར་དགོས་ནི་རེད། ད་བྱས་རྗེས་ཆེན་པོ་འཇོག་ཐུབ་རྒྱུ་ད། བྱས་རྗེས་ཆེན་པོ། རང་ཉིད་ཡར་ཐོན་སོང་ན་ཆི་མོ་ཟིག་སོང་ན་གཞན་ལ་དེ་ལྟར་དུ་ཕན་བདེ་སྒྲུབ་ཐུབ་ནི་རེད། རང་ཉིད་ཡར་ཐོན་དུ་དེ་ལྟར་དུ་མ་སོང་ན་གཞན་ལ་ཕན་བདེ་སྤུ་ཙམ་ཡང་སྒྲུབ་ཐུབ་ནི་མ་རེད། ད་དེ་རེད། དེའི་སྟབས་ཀྱིས་ད་ཆི་ན་རེད་ན་འདི་དག་འདི་ཡིན་གྱི་ན་འུ་ཚོ་ཁྱིམ་བདག་ཡིན་ན་ཆོག་གི། ཕ་མ་ཚང་མ་གི་གཉེན་ཉེ་དུ་ཚང་མ་གི་བྱིས་པ་སློབ་གཉེར་གི་སྐབས་དེ་ཡིན་གྱི་ད་དོ་སྣང་ཆེན་པོ་ཡེད་རྒྱུ་གལ་ཆེན་ཟིག་ད། ཨོ་འདིའི་ཐོག་འདི་ཡིན་རྒྱུ་ད་ལུས་སྲོག་ལོངས་སྤྱོད་ཚང་མ་གི་གཏོང་རྒྱུ་བ་གི་ཕངས་མེད་དུ་བྱ་རྒྱུ་འདི་དག་འདི་ད། ངས་བལྟས་ནས་ཡོང་ན་ཞེ་གི་རིན་ཐང་དང་ལྡན་པ་རེད། ཞེ་གི་བ་གི་དེ་ལྟར་དུ་བྱས་ན་ཆོག་གི་ཨེ་གི་བསམ་ནས་དེ་མོ་གི་གནས་ཚུལ་རེད། དེ་ལྟ་བུ་ད་འདི་དག་འདི་ཡིན་གྱི་ན་ད་གལ་པོ་ཆེ་ལ་ནན་ཏན་གྱི་ཚུལ་དུ་བྱས་ནས་སྤྱིར་ན་ཕ་མ་ཟིག་བ་གི་བྱིས་པ་ལ་རང་གི་བྱིས་པ་དང་རང་གི་བུ་ཕྲུག་ལ་མི་གཅེས་ནི་དེ་གཞུང་གི་ཕལ་ཆེར་སྲིད་ནི་མ་རེད། སྲིད་ནི་མ་རེད་ད་འོན་ཀྱང་གཅེས་སོ་གི་ལ་ཀ་ནས་ད་འགྲིག་གོ་ནི་མ་རེད་ད། ད་གླེན་པ་གི་གཅེས་གཅེས་ཡེད་ཉན་ནི་མ་རེད་ད། ད་དེ་ཉག་འུ་ཆོས་ཁ་སྐད་གི་བློ་གཅེས་ཟེར་གོ་ག་ད་དེ་མོ་ཡེད་ཉན་ནི་མ་རེད་ད། བྱིས་པ་དེ་དག་ཁོ་དེ་ཁྱེད་ངོ་མ་གི་སེམས་བསམ་པའི་སྟེང་ནས་བྱས་ན་ཁྱེད་བྱིས་པ་དེ་གི་བ་གི་བདེ་སྡུག་དེ་ཞེ་གི་འགན་ཟིག་བཟང་ང་ཟིག་ཁུར། བྱིས་པ་དེ་གི་ནར་སོན་པའི་རིན་ཐང་དེ་དག་ཁོ་དེ་ཞེ་གི་བརྩོན་ལེན་ཟིག་ཡེད་ཀྱི་བསམ་ན་ཁྱེད་བྱིས་པ་དེ་གི་མི་འདོད་པ་མང་ང་ཟིག་ཁྱེད་བ་གི་སྒྲུབ་དགོས་ནི་རེད་ད། ཁྱེད་བྱིས་པ་དེ་གི་འདོད་ཐོག་ཏག་ཏག་ཞིག་ཡིན་ནས་ད་ཁྱེད་གཅེས་གཅེས་ཏག་ཏག་ཡེད་སོང་ན་ད་ཕལ་ཆེར་དགའ་ཟིག་གི་ལམ་ཟིག་ཡོད་ནི་མ་རེད། དེ་དག་ཁོ་དེ་ད་ཚང་མ་གི་ངོས་ཟིན་དགོས་ནི། ཕ་མ་ཁྱེད་ཚང་མ་གི་ངོས་ཟིན་དགོས་ནི་རེད། འོ་ལེ། འདི་དག་ཁོ་འདི་ད་ཞེ་གི་བསམ་བློ་གཏོང་དགོས་ད། ཞེ་གི་བསམ་བློ་གཏོང་དགོས། ད་ང་རང་གི་སྟེང་ནས་ཡོང་ན་ཅིག་བ་གི་ཨོ་ད་བྱིས་པ་གི་བ་གི་བྱིས་པ་ཆི་ཤེས་སྐྱེས་ན་ཟ་ཟི་དེ་ཤེས་སྐྱེ་དགོས་ནི་རེད་ནོ་དེ་ཡིན་ནི་སྐྱེ་མི་དགོས་གི་ཟེར་དགོས་ནོ་ད་ཁོ་དེ་ཡིན་ནི་མ་རེད། སྐྱེ་དགོས་ནི་རེད། སྐྱེ་ནི་ར་རེད། རེད་དྲ་ད་སྐྱེ་ཤེས་དགོས་གི་ད་དེ་རེད་གཙོ་བོ། སྐྱེ་ཤེས་དགོས་ན་ཆི་ནི་རེད་ན་བྱིས་པ་གི་མི་འདོད་ནི་མང་ང་ཟིག་དོ། ཁྱེད་སྒྲུབ་དགོས་གི་ད་དེ་རེད། ཁྱེད་བྱིས་པ་གི་འདོད་འདོད་ཚང་མ་ཟིག་སྒྲུབ་མི་ཉན་གི་ད་ཁོ་དེ་ད་ངས་ནན་ཏན་རེད་ཡང་སེ་ཅི་སེ་ད། བྱིས་པ་གི་མི་འདོད་ནི་ཚང་མ་མང་ང་ཟིག་ཁྱེད་སྒྲུབ་དགོས་གི་ཟེར་གོ་ནོ་ཆི་ནི་བྱིས་པ་དེ་གི་ཁུ་གི་བསམ་བློ་ལྷན་སྐྱེས་གི་ཚུལ་དུ་ཆི་ནི་ན་ངས་ད་ཅི་བཤད་ནོ་ཡིན་གྱི་ད་མི་མཐུན་པའི་ཕྱོགས་དེ་འགྱོ་རྒྱུ་ཤུགས་ཆེ་ནི་རེད། དེས་ན་ད་ཆི་ནི་རླངས་འཁོར་ཚོ་སྐོར་གོ་ནི་ཟིག་ཡིན་གྱི་ན་ཁྱོད་ཁ་ལོ་བ་ལྟ་བུ་རེད་ད། ཁ་ལོ་བ་ལྟ་བུ་ཟིག་ཡིན་དང་ད་བྱིས་པ་དེ་ནར་སོན་པའི་སྐབས་ཀྱི་ད་ཆི་ཟེར་གོ་ནི་རེད། ཁུ་གི་གྲུབ་འབྲས་ར་ཁུ་གི་ལག་ཆགས་ནོ་གི་མི་དེ་ཆི་མོ་དེ་ཁྱོང་ཡོད་མེད་ད་དེ་རིགས་ཚང་མ་ད་བརྒྱ་ཆ་གི་80ནས་90ཕལ་ཆེར་ཕ་མ་གི་ལག་ན་ཡོད། ཕ་མ་ལ་འབྲེལ་བ་ཡོད། འདི་དག་འདི་ངས་ཡིན་གྱི་ན་རང་གི་ཉམས་མྱོང་ལོ་མང་ང་ཟིག་གི་ཉམས་མྱོང་ཕྱོགས་བསྡོམས་བྱས་ནས་ནི་ད་བཤད་ནས། འདི་དག་འདི་ཡིན་གྱི་ན་འུ་ཚོ་ཚང་མ་གི་མཉམ་པར་ཟིག་ག་བཟང་ང་ཟིག་བཞག་གི། འོ་འདི་དག་འདི་དང་ཕྱིན་ཆད་ད་ཡིན་འདི་དག་འདི་ད་ཅིག་གི་འགྲིག་གི་མེད་གི་ཟེར་ནོ་རང་གི་རང་གི་དྲན་ཤེས་དུ་བསྟེན་རྒྱུ་དེ་ད་གལ་ཆེན་རེད་ད། ད་དག་འདི་ཡིན་གྱི་ན་འུ་ཚོའི་རིག་གནས་གི་རིན་ཐང་གི་ཕྱོགས་གི་ཁ་བརྡ་ཡིན། ད་ནི་ད་ཆི་ཟིག་ཡིན་ཟེར་ན་འུ་ཚོ་ད་འདི་སློབ་གསོ་གི་སྤྲོད་རྒྱུ་གི་ཕྱོགས་ནས། ད་བྱིས་པ་སློབ་ཆུང་གི་སློབ་གསོ། དེའི་འཕྲོ་གི་སློབ་འབྲིང་གི་སློབ་གསོ། དེའི་འཕྲོ་གི་སློབ་ཆེན་གི་སློབ་གསོ། དེའི་འཕྲོ་གི་ཚོ་འདི་ད་ཁ་ཚང་འདི་ནས་ཆི་ཆི་ལས་ཁུངས་ཁ་བརྡ་བྱས་ནོ་དེ་ནས་ཡོང་ན་ཞིབ་འཇུག་སློབ་མ་ར་རེ་གཉིས་ཡོད་ཟེར་དེ་ཁ་ཟེར། དེ་བཏང་ན་ད་ཞིབ་འཇུག་སློབ་མ་གི་དུས་ཚོད་གི་ལ་ཀ་ནས་ཡང་ཆི་ཟིག་གི་ནས་སློབ་གསོ་ཆི་གེ་མྱོང་དགོས་ག་དེ་ཐོག་དེ་ར་ཅི་ཡང་ཁ་བརྡ་ཟ་ཆ་རེད། དེ་ལྟ་ན་ཐོག་མའི་ད་གི་སློབ་ཆུང་གི་སྐབས་འདི་དག་འདི་ཆི་ཟེར། སློབ་ཆུང་གི་སྐབས་འདི་ཡིན་གྱི་ན་གཙོ་བོ་ཆི་ཟིག་གི་སློབ་སྦྱོང་ཡེད་གོ་གི་ན་ད་ཆུང་རིས་ཚོ་ཐོག་མར་སློབ་གྲྭ་འགྱོ་རིས་ཐ་ཚོ་ཀ་ཁ་སློབ་གོ་ནི་ད། ཀ་ཁ་སློབ་གྲྭའི་ཐ་ཚོ་མགོ་བཟང་ང་ཟིག་ཆི་ཟིག་གི་འཛུགས་གོ་གི་ན་ད་ཅི་གོང་ནས་བཤད་པ་བཞིན་དུ་ད་ཕ་མ་གི་ཞ་ཡི་ཡ་སློབ་གསོ་ཐོག་མར་གཏོང་དགོས་ད། སློབ་གསོ་ཐོག་མར་གཏོང་དུས་ཐ་ཚོ་ཆི་ཟིག་གཏོང་དགོས་གི་ན་ད་ཁྱོད་ཡིན་གྱི་ན་སོང་ཡིན་ནི་དེ་རིང་ནས་བཟུང་སྟེ་སློབ་གྲྭ་སོང་ཡིན་ད་དགེ་རྒན་ལ་བརྩི་བཀུར་བྱེད་རྒྱུ་འདི་དག་འདི་དང་ཐོག་མ་གི་སློབ་གསོ་རེད། དགེ་རྒན་ལ་བརྩི་བཀུར་བྱེད་རྒྱུ། ཆི་ཟིག་ག་དགེ་རྒན་ལ་བརྩི་བཀུར་བྱེད་དགོས་ན་མང་ང་ཟིག་གི་ད་བས་ཡིན་གྱི་ན་སྐོར་ལོག་སེམས་མ་ཁར་དགོས་ན་མང་གི། འདི་ངས་བཤད་འདོད་ཡོད། ཨོ་ད་དགེ་རྒན་ཚང་མ་སློབ་གྲྭ་ན་རྒྱལ་ཁབ་གི་ཟླ་ཕོགས་སྟེར་དགོས་ནི་རེད། ཁྱོད་ལས་ནས་བཞག་ནི་རེད། ཁྱོད་གླ་ཕྱི་ནས་བཞག་ནི་རེད། ཁྱོད་མི་གཙོ་ན་ར་གཙོ་དགོས་ནི་རེད། ཁྱོད་འགན་མི་ཁུར་ན་ར་ཁུར་དགོས་ནི་རེད་ཟེར་ནོ། ཁྱོད་བསམ་བློ་མི་གཙང་བ་འདི་ཁོ་དེ་ཡོད་མི་ཉན། བསམ་བློ་མི་གཙང་བ་རེད་ད། དེ་བསམ་བློ་མི་གཙང་བ་ཡིན་དང་ན་ད་ཆི་ནི་ན་ཁྱོའི་བསམ་བློ་ཐོག་མ་མི་གཙང་བ་ཀུན་སློང་ཐོག་མ་མི་གཙང་བ་དེ་ཁོ་དེ་བྱིས་པ་གི་ཀླད་པ་ནང་བཞག་བཏང་ན། ད་ཁུ་གི་འདུ་ཤེས་ནང་ན་ཆི་ཟེར་བ་ནི་ན་ད་དགེ་རྒན་དེ་ཁོ་དེ་ཡིན་གྱི་ན་ད་ཆེས་མཐོ་ས་ཟིག་ན་ཡོད་ནི་མ་རེད་ད། ཁུ་གི་ལས་མ་ས་ལས་བ་ལས་དང་ཁ་འདྲ་འདྲ་དེ་མོ་ཟིག་གི་ནང་བ་ཕྱིན་བཏང་ནི་རེད། དེ་མོ་ཟིག་ད་གཏན་ནས་སྟེར་ཉན་མ་རེད་ད་ཁོས། ད་ཆི་ཟིག་ཐེ་དགོས་ནི་ན་ངས་ད་ཅི་བྱས་ནོ་ད་དགེ་རྒན་འདི་ཁོ་འདི་རང་གི་འཇིག་རྟེན་འདི་གི་མིག་ལྟ་བུ་ཡིན་ནོ། འཇིག་རྟེན་འདི་གི་སྒྲོན་མེ་ལྟ་བུ་ཡིན་ནོ། འཇིག་རྟེན་འདི་ནས་ཡིན་གྱི་ཉི་མ་ལྟ་བུ་ཡིན་ནོ། འདི་མོ་ཟིག་གི་ཁུ་སེམས་ནང་ང་ད་བག་ཆགས་ཟབ་མོ་ཟིག་ད་འཇོག་གོ་ནི་ཐོག་མར། འདི་བཞག་བཏང་ན་ད་ཆི་ནི་རེད་ད་ཟེར་ན་ད། ད་ད་གཟོད་ད་དེའི་གཞུག་ན་ད་གྲུབ་འབྲས་མང་ང་ཟིག་ཡོད་ནི་རེད་ད། རང་གི་ཞ་ཡི་གི་ཐོག་ད་གྲུབ་འབྲས་མང་ང་ཟིག་ཐོབ་རྒྱུ་ཡོད་ནི་རེད་ད། ཆི་ཟིག་ཐོབ་རྒྱུ་ཅི་རེད། ད་ཚང་མ་གི་སེམས་མ་ལྷང་སེམས་པ་བ། ཆི་ཟིག་ཐོབ་རྒྱུ་ནི་རེད་ན་ད། ད་ཁོའི་བྱིས་པ་དེ་དག་དེ་ད་དགེ་རྒན་གི་ཐོག་ད་ཡིད་ཆེས་ཆེན་པོ་ཡོད་ནི་རེད་ད། ཡིད་ཆེས་ཆེན་པོ་ཡོད་དང་ན་ད་ཆི་ནི་ན་ད་དགེ་རྒན་གི་གཅིག་བཤད་ན་གཅིག་ར་གཉིས་བཤད་ན་གཉིས་ད་ཡིད་ར་འཛིན་ནི་རེད། སེམས་མ་འཛིན་ནི་རེད། ནན་ཏན་བྱས་ནི་རེད་ད། གཅིག་ནི་མ་རེད་ད། དེའི་སྟབས་ཀྱིས་ད་དེ་གི་གོམ་པ་ད་སྤེལ་གི་སྤེལ་གི་སྤེལ་གི་སོང་ན་ད། ད་གཟོད་ད་ཆི་ནི་རེད་ན་ད། ད་ཁོའི་ལག་ཆགས་ཁ་ར་ཁོ་གི་རྒྱུད་ལ་ཤེས་བྱ་རིག་གནས་ཆགས་ཁ་ད་ཞེ་གི་ད་རྩ་ནི་རེད་ད། ད་གཙང་མ་ཡིན་ནི་རེད། ཀུན་སློང་གཙང་མ་ཡིན་ནི་རེད་ད། དེའི་སྟབས་ཀྱིས་ད་ཆི་ནི་རེད་ན་འུ་ཚོ་ཡིན་གྱི་ད་ཐོག་མར་ཁོའི་སློབ་གྲྭ་འཇུག་རིས་ཐ་ཚོ་ཡིན་གྱི་ད་ཀུན་སློང་བཟང་ང་ཟིག་ར། དབུ་ཁྱུད་བཟང་ང་ཟིག་རྟེན་འབྲེལ་མགོ་མ་ཟིག་ད་བཟང་ང་ཟིག་སྒྲིག་རྒྱུ་ད་ཐོག་ད་གལ་ཆེན་ནང་གི་དོན་ཆེན་ཡིན་ནི་རེད། དེ་ནས་བཟུང་སྟེ་ད་ཆི་ཟིག་རེད་ན་ད་ཁྱེད་ཡིན་གྱི་ན་ད་ཉིན་མཚན་དུས་དྲུག་ག་ལྷོད་པ་མེད་པར་ཁྱེད་དེ་ལྟ་རྟོག་བྱས། ཁྱེད་དེ་དགེ་རྒན་ལ་འབྲེལ་བ་བྱས། འདི་ཡིན་གྱི་ན་སྐྱོན་ཆ་གང་ན་ཡོད་གི། བཟང་ཆ་གང་ན་ཡོད་གི། དེ་ཞིག་གི་རྩད་གཅོད་བྱས་ནས་དེ་བཏང་ནས། ད་ཁྱེད་ཉིན་མཚན་དུས་དྲུག་ག་ད་ལྟ་རྟོག་བྱེད་རྒྱུ་དེ་ཐོག་དེ་ད་ལྷོད་པ་བྱེད་མི་ཉན་ད། དེ་ནས་རིམ་པ་བཞིན་དུ་ད་ཆི་ནི་སློབ་ཆུང་གི་ལོ་རིམ་དྲུག་པ་རག་བྱེད་པ་བཏང་ན། ད་ད་གཟོད་ཡིན་གྱི་ན་ད་ཆི་ནི་ན་ད་ཁོའི་ཡིག་ངོ་ཟིག་ཆོད་ནས་མི་ཚད་ཡིན་གྱི་ན་ཁོའི་འཇིག་རྟེན་འདི་གི་རིག་གནས་ཀྱི་བསམ་བློ་ཟིག་གི་རྨང་གཞི་ཟིག་ད་བརྟན་པོ་ཟིག་ད་ཆགས་བཏང་ནི་རེད། ད་ཁོའི་ཆགས་བཏང་ནི་རེད། ད་ཁོ་གི་ཡིན་གྱི་ན་དགེ་རྒན་ལ་བརྩི་བཀུར་བྱེད་རྒྱུ། དེའི་ཕན་ཆད་གི་ཡིན་གྱི་ན་སློབ་གྲོགས་ལ་གཅེས་སྤྲས་བྱེད་རྒྱུ། ད་དེ་རིགས་ཚང་མ་ད་ཁོའི་རིམ་པ་བཞིན་དུ་ད་འཇིག་རྟེན་འདི་གི་གོམ་པ་འདི་སྤེལ་གི་སྤེལ་གི་ད་ཁོའི་ལག་ལམ་གི་ཕྱོགས་ད་འགྱོ་ནི་རེད། དེའི་སྟབས་ཀྱིས་ད་ཆི་ནི་ན་འུ་ཚོ་ཡིན་གྱི་སློབ་ཆུང་གི་སྐབས་ཀྱི་ཡིན་གྱི་ན་ད་གཙོ་བོ་ད་གལ་ཆེན་ད་དེ་རེད། དེའི་ཞོར་གི་ད་འུ་ཟེར་རྒྱུ་ནོ་ཆི་ཟིག་རེད་ན་ཁྱེད་སློབ་ཆུང་གི་སྐབས་དེ་ཡིན་གྱི་ན་ཁྱེད་ཞ་ཞི་དེ་དག་དེ་ཡིན་གྱི་ན་སློབ་སྦྱོང་བ་བཟང་གི་བཟང་ནི་ཆོག་གི་ཁྱེད་གཏན་འཁེལ་བྱེད་དགོས། ཁྱེད་སློབ་སྦྱོང་བ་མི་བཟང་གི་མི་བཟང་ནི་ཆོག་གི་ཁྱེད་རྒྱབ་སྐྱོར་བྱེད་དགོས། ཁྱེད་དེ་རྩད་གཅོད་བྱེད་དགོས། ཁྱེད་དེ་གི་ཁོའི་ཆུ་ཚད་དེ་དག་དེ་ཡིན་གྱི་ན་ནམ་ཡིན་ན་མཉམ་འཇོག་བྱེད་དགོས། ཁྱེད་དགེ་རྒན་ན་འབྲེལ་བ་བྱས་ན་ཁྱེད་དགེ་རྒན་གི་མི་ཤེས་རྒྱུ་དེ་ཡོད་ནི་མ་རེད། ད་ཁྱོད་རང་ཉིད་ཡིན་གྱི་ན་རིག་གནས་པ་མིན་ན་ཡང་ན་ཡི་གེ་ཤེས་ནོ་མིན་བཏང་ན་དེ་མོ་ར་ཡང་ཧ་མ་མང་ཟིག་ཡོད་ཀྱི་རེད། ཡོད་སྲིད་ཀྱི་རེད། དེ་ཡིན་དང་ན་ད་ཁྱེད་ནི་ད་དགེ་རྒན་ལ་འབྲེལ་བ་བྱ་དགོས། འདི་དག་འདི་གལ་ཆེན་རེད། ལ་ལ་ཟིག་གི་དགེ་རྒན་ལ་འབྲེལ་བ་བྱ་དགོས་ནི་དགེ་རྒན་ལ་ངོ་རིག་བྱ་དགོས་གི་ཟེར་ནོ། དེ་མོ་ཟིག་ག་གོ་བ་ལེན་དགོས་གི་དེ་གོ་བ་ལེན་དགོས་ནི་མ་རེད། ཁྱེད་དགེ་རྒན་ལ་འབྲེལ་བ་བྱས་ནས་ནི་གལ་རུང་ན། སློབ་མ་རང་གི་སེམས་གཏིང་ནས་ཡིན་གྱི་ན་སེམས་ཁ་དྲོན་པོ་རེ་ཡིན་ནི་རེད། དགེ་རྒན་དང་རང་གི་ཁྱིམ་བདག་གི་ཕ་མ་རེ་དེ་མོ་གི་བར་གི་འབྲེལ་བ་དེ་བརྩེ་འདང་ཡོད་ན། དེ་གི་སློབ་མ་དེ་དག་དེ་ཡིན་གྱི་ན་སེམས་ལ་ཡིད་ཆེས་ཟིག་ར་སེམས་ལ་བ་གི་ལྷིང་འཇགས་གི་ཚོར་སྣང་ཟིག་སྟེར་ནི་རེད། དེ་ལྟ་བུ་ད་ཆི་ནི་ན་དེ་དག་དེ་ར་ཞིག་གི་བསམ་བློ་གཏོང་དགོས། ད་གཅིག་རེད། དེའི་འཕྲོ་གི་ད་འུ་ཆི་ཟིག་ཡོད་གི་ན་ད་འུ་ཚོ་དེ་གི་སློབ་ཆུང་ནས་བཟུང་སྟེ་སློབ་རིམ་དྲུག་པ་ལ་འབུད་གི་བར་དུ་ད་ཆི་ཟིག་ཡོད་གི་ན་ད་ཁྱེད་སློབ་སྦྱོང་གང་གི་ཕྱོགས་གི་ཞན་གི་བསླབ་བྱ་གང་གི་ཕྱོགས་གི་ཞན་གི། ཁྱེད་དེ་གི་ཕྱོགས་གི་ད་ཁྱེད་དབྱར་གནང་དགུན་གནང་ཁྱེད་རེས་གཟའ་དྲུག་ལྡན་འདི་གི་ངལ་གསོ་གི་དུས་ཚོད་འདི་དག་འདི་ཡང་བས་བཙལ་ལས་དེ་དང་ཁྱེད་རང་གི་བུ་ཕྲུག་དེ་ཡིན་གྱི་ན་ད་དགེ་རྒན་བཙལ། ཞོར་གི་སློབ་གྲོགས་འདྲ་འདྲ་སློབ་སྦྱོང་བྱེད་གྲོགས་འདྲ་འདྲ་དེ་མོ་གི་མ་བཙལ་ཡིན་ནི་དེ་དང་ནས། ཁྱོད་བཙལ་རྒྱུ་ལ་ཀ་ནས་ཡིན་ན་ར་ཆི་ཟིག་ཡེད་གོ་གི་ན་ཁྱོད་མང་ང་ཚོགས་ཡིན་ནས་སློབ་ཁྲིད་ཡེད་གོ་ནས་འདི་ཟབ་སྦྱོང་ཡེད་གོ་ནས་ཡང་ན་མྱི་གཅིག་གཅིག་གི་བ་གི་ཁེར་འཇོག་ཁེ་ཏི་ཁེ་ཟབ་སྦྱོང་ཡེད་གོ་ནས་དེ་མོ་ན་ཀ་མང་ནི་རེད། དེ་ཡིན་གྱི་ན་ད་ཚང་མ་ཡིན་གྱི་ན་ར་ད་འགྲོ་སོང་གཏོང་དགོ་ནི་རེད། འགྲོ་སོང་གཏོང་དགོ་ནི་རེད། རང་གི་ཡིན་གྱི་ན་འུ་ཚོ་ཁ་ཆེ་ཡིན་གྱི་ཕྱོགས་ཕུད་དགོ་ནི་རེད་ད། རང་གི་ཕྱོགས་ཕུད་དགོ་ནི་རེད། རང་གི་ཕྱོགས་ཕུད་དགོ་ནི་ཟེར་གོ་ནོ་ཆི་ཟིག་ཡིན་ནི་ན་དེ་ཚང་མ་ཡིན་གྱི་སློབ་ཡོན་སྤྲོད་དགོ་ནི་རེད་ད། ཁྱོད་ངོ་མ་གི་འཇིག་རྟེན་འདི་ན་ཁྱོད་ཆ་རྐྱེན་ཟིག་ཡོད་ན་ཁྱོད་ཆ་རྐྱེན་ཡོད་ནོ་ཚོད་གི་ད་ཁྱོད་དགེ་རྒན་བཙལ། ཁྱོད་སློབ་ཁྲིད་བྱེད་གི་ཟིག་དེ་ཡེད་དགོ་ནི་རེད། དེ་དག་དེ་མ་བྱས་དེ་དང་ད་ཁི་ཚོ་ས་མོ་ངས་སློབ་གྲྭ་ནང་བཞག་སོང་། དེ་བྱས་དེ་དང་ན་ད་ས་སི་མང་ང་ཟིག་ད་མང་ཆེ་ཤོས་ཟིག་ད་ལམ་དྲང་བོ་ན་འགྱོ་རྒྱུ་དཀའ་གོ་ནི་རེད། ད་ཅི་ངས་གོང་ནས་བཤད་པ་ནང་བཞིན་རེད། དེ་དག་དེ་ཡིན་གྱི་ན་ཆོས་ཉིད་ཅིག་ཡིན་ནི་རེད། རྒྱུན་ལྡན་ཅིག་ཡིན་ནི་རེད། དེ་ཅིག་བ་གི་འུ་ཚོ་འདི་ནས་ས་ཕྱོགས་འདི་ནས་དེ་མོ་ཟིག་ཡིན་དང་གཞན་པ་ཟིག་གི་ཡིན་ནི་མ་རེད་ན་དེ་ཡིན་ནི་མ་རེད། ས་ཕྱོགས་ཡོད་ཚད་པོ་གོ་ལ་ཧྲིལ་བོ་གང་གི་མི་ཟིག་སྐྱེས་ཚད་པོ་ཚང་མ་ཡིན་གྱི་ན། ད་དུག་གསུམ་གི་དབང་གི་མ་སྐྱེས་པ་ཟིག་ར་ཡང་ན་ཅིག་དུག་གསུམ་གི་དབང་དུ་མ་སོང་བ་ཟིག་ད་ཧ་ཅང་ཉུང་ནི་རེད། ཕལ་མོ་ཆེ་ཡིན་གྱི་ན། སོ་སོ་སྐྱེ་བོ་ཕལ་བ་དང་ལས་དང་པོ་བ་ཡིན་ཚང་མ་དེ་ལྟར་དུ་ཡིན་ནི་རེད། དེ་ལྟ་བུ་ད་ཆི་ནི་ན་འུ་ཚོ་རིག་གནས་སྦྱང་དགོས་ནོ་ར་ད་ཕན་དང་བདེ་བ་ད་ཁོ་ད་བྱེད་པ་གཏོང་རྒྱུ་ཤེས་ནི་ཟིག་བྱ་རྒྱུ་ཟེར་ནས་ནི་ད་སྦྱང་གི་ད་ད། སྦྱང་གི་དང་། དེ་མ་སྦྱང་བ་དེ་དང་ད་ཆི་ནི་ན་ད་ཅི་གོང་ནས་བཤད་ནོ་ད་རིག་གནས་ཀྱི་རིན་ཐང་དེ་ད་གོ་འཛོལ་བྱུང་གི་ད་ནི་ད། དཀོན་མཛོད་སྲུང་གི་ད་འདི་དག་ཁོ་འདི་ཡིན་གྱི་ད་ཁ་གསོ་ཐབས་རྐྱང་རྐྱང་ཟིག་གི་ལམ་མ་འགྱོ་གི་ནོ། ཨོ་ད་ཁི་ཁྱེད་དེ་སྦྱང་ནས་ཁྱེད་དེ་ཁ་མི་སོས་ཁྱེད་དེ་ཡོང་སྒོ་ཟིག་མེད་ན་ཁྱེད་དེ་ཆི་ཟིག་སྦྱང་རྒྱུ་ཟིག་དེ་དག་ཁོ་དེ་ད་ཞེ་གི་ལྟ་ཚུལ་ནོར་བ་རེད་ད། ལྟ་ཚུལ་ནོར་བ་རེད། དེའི་ལྟ་ཚུལ་དེ་དག་ཁོ་འདི་གང་ན་ཡིན་ན་ད་མ་དག་རྒྱུན་འབྱམས་མ་སོང་ད་དེ་ཁོ་ད། ཨོ། ཡིན་ད་མིན་ད་ད་རིག་གནས་ཟིག་སྦྱང་དགོས་བཏང་ན་ཁ་གསོ་ཐབས་ཙམ་འགྱོ་དགོས་ན་ད་ཆི་ཟིག་རིག་གནས་ད་རིན་ཐང་ཆེན་པོ་མ་རེད། རིག་གནས་ད་རིན་ཐང་ཆེན་པོ་མ་རེད། དེ་དག་ཁོ་ད་ཆི་ཟིག་ན་རིན་ཐང་ད་བརྩོན་ལེན་གང་ན་བྱེད་དགོས་གི་ནོ་ཅི་ད་ཅི་བྱེད་ནོ། མི་ཟིག་ཡིན་གྱི་ན་ཁྱོད་མི་རིན་ཐང་ཅན་ཟིག་བྱ་དགོས་ན་ཁྱོད་རྒྱུད་ན་བསམ་བློ་རིན་ཐང་ཅན་ཟིག་དགོས་གི། ཁྱོད་རྒྱུད་ན་བསམ་བློ་རིན་ཐང་ཅན་ཟིག་ཡོད་དགོས་ན་ཁྱོད་རྒྱུད་ན་ཡོན་ཏན་ཁྱད་པར་ཅན་ཟིག་དགོས་གི། དེ་དག་ཁོ་ད་བྱེད་ནི་ད་ཅི། དེའི་སྟབས་ཀྱིས་ད་ཆི་ནི་ན་འུ་ཆོས་ད་གི་འདི་སློབ་ཆུང་གི་སྐབས་འདི་ནས་ཡིན་གྱི་ན་ར་ད་རང་གི་ནུས་ཤུགས་ཡོད་ཚད་པོ། ཁྱིམ་ཚང་གི་ནུས་ཤུགས་ཡོད་ཚད་ཟེར་ར་འོས་འཚམ་ཟིག་བ་གི་ད་ཞ་ཡི་དེ་བཏང་བཏང་ཡི་དེ་བཏང་སེར་སྣ་མེད་ར་བཏང་ཡི་དེ་བཏང་ཡི་ད་ཁུ་གི་རིག་གནས་དེ་དག་གོ་དེ་ཡིན་གྱི་ན་ཉོ་ཉོ་དགོས་གི་བླུག་དགོས་གི་ངས་དེ་ནས་ཡོང་ན། དེའི་སྟབས་ཀྱིས་ད་ཆི་ནི་ན་དེ་མོ་ཟིག་བྱས་ནས་ཡོང་ན་ད་ད་གཟོད་རིག་གནས་དེ་ལ་རིན་ཐང་འདྲ་ཡོད་དང་ཟིག་རིག་གནས་དེ་བ་གི་ད་རང་ང་ངང་ངང་ཤུགས་ཀྱིས་སྐྱེས་ནི་ཟིག་ཡིན་ན་རིན་ཐང་མེད་གི། འུ་ཚོ་ཡིན་གྱི་ན་དེར་དཔལ་འབྱོར་ཅིག་འཚོལ་སྒྲུབ་ཅིག་ཡིན་གྱི་ན་དེ་ད་ཅིག་ཤོ་རྒྱག་ཡི་ལག་ཡོང་ཟིག་ཡོང་ཁ་ཟིག་ཡིན་ནི་དེ་མོ་ཟིག་ཡིན་བཏང་ན་དེ་དེ་འདྲ་ཟིག་ད་ཆི་ནི་ད་དེ་མོ་ཟིག་གི་དཀའ་ཟིག་མེད་གི་མོ། དེ་ཁོ་ད་ཚང་མ་མྱོང་བ་ཡིན་ནི་རེད་ཤེས་ནི་རེད་དེ། དེའི་སྟབས་ཀྱིས་ད་ཆི་ནི་ད་རང་གི་རྩོལ་བ་དང་རང་གི་འབད་པ་ལ་བརྟེན་ནས་ཐོབ་པའི་འབྲས་བུ་ཟིག་ཡིན་ན་དེ་ལ། ཨོ་ད་རིན་ཐང་ཆེན་པོ་ཡོད་ནི་རེད། དེས་ན་ད་ཆི་ནི་འཇིག་རྟེན་འདི་ན་ཨོ་ཁྱོད་ཐོབ་པ་ཟིག་ཡོད་དགོས་ན་ཁྱོད་ཤོར་བ་ཟིག་ཡོད་དགོས་ནི་རེད་ད། ཁྱོད་ཤོར་བ་གཅིག་ག་མེད་དེ་དང་ཁྱོད་ཐོབ་པ་རྐྱང་རྐྱང་ཡིན་གྱི་ན་འཇིག་རྟེན་འདི་ན་འཚོ་ཐབས་ཡོད་ནི་མ་རེད་ད། དེའི་སྟབས་ཀྱིས་ད་ཆི་ནི་ན་དེ་དག་གོ་དེ་ཡིན་གྱི་ན་འུ་ཚོ་ཡིན་གྱི་སློབ་ཆུང་གི་སྐབས་ཀྱི་ཚང་མ་གི་ད་སེམས་མ་འཛིན་གྱི་ཁ་ད། དེའི་འཕྲོ་གི་ཆི་ནི་ཞ་ཡི་རང་ཉིད་ལ་མཚོན་ཡོང་གྱི་ན་ཡང་དེ་རེད། ཨོ་ཁྱེད། ཕ་མ་གི་ཁྱོད་དེ་མོ་འབད་པ་ཟེར་ར་ཁྱོད་ཕ་མ་གི་རིག་གནས་གི་རིན་ཐང་ལ་དེ་མོ་བརྩོན་ལེན་ཟིག་བྱ་དགོས་གི། འདི་དག་ཁོ་འདི་ད་བརྩོན་ལེན་བྱ་དོན་ཟིག་ར་འདི་དག་ཁོ་འདི་ད་ཆི་ནི་ར་ན་འདིའི་ཐོག་ཤུགས་ཧུར་དོན་ཟིག་ཡོད་ཀྱི་རེད་ཟེར་ནོ། འདི་དག་ཁོ་འདི་ཡིན་ད་མིན་ད་ད་བསམ་བློ་འཁོར་དགོས་ནི། ད་ཁྱོད་སློབ་རིམ་དྲུག་པ་འབུད་དུས་ད་ཚོ་ཕལ་ཆེར་འཁོར་གི་ར་ཡོད་ནི་རེད་ད། དེའི་སྟབས་ཀྱིས་ད་ཆི་ནི་ར་ན་ད་ཕར་བརྟེན་ཚུར་བརྟེན་ཡིན་ནི་རེད། ཕར་བརྟེན་ཚུར་བརྟེན་ཡིན་ནོ་ད་གི་འུ་ཚོ་ཚང་མ་གི་འདི་སློབ་པ་པོ་སློབ་ཕྲུག་ཡིན་ན་ཆོག་གི། འོ་འདི་ལ་སྐྱོང་བ་བོ་གི་ཁྱིམ་བདག་ཡིན་ན་ཆོག་གི། དགེ་རྒན་ཡིན་ན་ཆོག་གི། ཚང་མ་གི་དེ་སེམས་མ་འཛིན་དགོས་ད། དེ་ཁོ་འདི་ཡིན་རྒྱུ་འུ་ཆོ་སློབ་ཆུང་གི་སྐབས་གི་ཁ་བརྡ་ཡིན། དེ་ནས་འུ་ཆོས་ད་གི་འདི་ད་སློབ་འབྲིང་གི་སྐབས་ཀྱི་ཁ་བརྡ་ཞིག་བྱེད་ངེས། ད་སློབ་འབྲིང་གི་སྐབས་རེད། སློབ་འབྲིང་གི་སྐབས་ཡིན་གྱི་ན་ཚིག་གཉིས་ཀྱི་དགེ་ཡོད་གི། ད་འདི་འུ་ཚོ་ཡིན་གྱི་དམའ་འབྲིང་ཟེར་ར་མཐོ་འབྲིང་ཟེར་ན་ཀ་གཉིས་ཡོད་གི། དམའ་འབྲིང་ཟེར་མཐོ་འབྲིང་ཟེར་ན་ཀ་གཉིས་ཡོད་བཏང་ན་ད་གི་འདི་དམའ་འབྲིང་གི་སྐབས་འདི། ད་ཁོས་ཤེས་བྱ་མི་འདྲ་བ་བསླབ་ཚན་མི་འདྲ་བ་མང་ང་ཟིག་གི་འགོ་བརྩམས་ནས་ད་སློབ་ཆུང་ལ་བལྟས་ཏེ་སློབ་སྦྱོང་བྱེད་རྒྱུ་མང་ང་ཟིག་སོང་ད་ནི། ད་ལྟ་འུ་ཚོ་ཚང་མ་གིས་ཤེས་ནི་རེད། དེ་ཡིན་དང་ན་ད་ཆི་ནི་རེད། ད་འདིའི་སྐབས་ཐོག་འདི་གི་རྒྱབ་སྐྱོར་གི་ལ་ཀ་ནས་ཡིན་གྱི་ན། སྔོན་ལས་ལྷག་པ་ཟིག་ད་ཁ་སྣོན་བྱ་དགོས་གི་ད། ཁ་སྣོན་བྱ་དགོས། ཁ་སྣོན་ཆི་ཟིག་བྱ་དགོས་གི་ཟེར་ན་ད་རང་གི་ཡིན་གྱི་ད་སློབ་གྲྭ་བཟང་ང་ཟིག་བཙལ་རྒྱུ། དགེ་རྒན་བཟང་ང་ཟིག་བཙལ་རྒྱུ། དེའི་འཕྲོ་གི་ད་ཆི་ནི་རེད་ན་ད་ཁོར་ཡུག་བཟང་ང་ཟིག་བསྐྲུན་རྒྱུ། དེའི་འཕྲོ་གི་ཆི་ཟིག་རེད་ན། ཨོ་ད་འདི་སློབ་གསོ་བཟང་ང་ཟིག་རྒྱག་རྒྱུ། ཁི་གེ་ཡིན་གྱི་ད་བསམ་བློ་བརྟན་པོ་གི་ལ་ཀ་ནས་ད་ཞེ་གི་དགོས་མཁོ་ཆེ་རིགས་གི་སྐབས་ཐོན་ད་གི། ཞི་ལུ་ཞི་མོ་ཡིན་གྱི་ད་ནར་སོན་པའི་སྒང་གི་སྐབས་ཡིན་ད། དམའ་འབྲིང་གི་སྐབས་འདི་ཡིན་ན། དེ་དག་དེ་ཡིན་གྱི་ད་ཚང་མ་གི་དོ་སྣང་བྱེད་དགོས། ཚང་མ་དོ་སྣང་བྱེད་དགོས། ལྷག་པར་དུ་ཡིན་གྱི་ད་ཁྱིམ་བདག་ཕ་མ་གི་དོ་སྣང་བྱེད་དགོས། སྔོན་གི་ད་གི་སློབ་ཆུང་བ་དེ་ན་ར་ཁྱེད་ཡིན་གྱི་ད་མིག་གི་འཚོ་རྒྱུ་དེ་དག་དེ་ད་ཆི་ནི་རེད་ན་ད་གཏོང་མི་ཉན་གི་ད། གཏོང་མི་ཉན། མ་བཏང་ང་དེ་དང་ད་ཁི་གི་སློབ་སྦྱོང་གི་བ་གི་རྨང་གཞི་དེའི་སྟེང་དེ་ད་ཆི་ནི་བསླབ་ཚན་ཟེར་བ་ཚང་མ་ཡིན་གྱི་ད་བརྟན་པོ་ཟིག་ཆགས་གི་ཟིག་གི་ཡོང་ན་ད་ད་གཟོད་ཁི་གི་ཡིན་གྱི་ད། ད་ཡ་ར་ཤེས་བྱ་རིག་གནས་གི་རྨང་གཞི་བརྟན་པོ་ད་ཆགས་རྒྱུ་རེད། དེའི་ད་སྐབས་དེ་ནས་ད་གཙོ་བོ་ཆི་ཟིག་ཆགས་གོ་གི་ཟེར་ན་ད། ད་ཁྱེད་བོད་ཡིག་གི་སྟེང་ང་རྒྱ་ཡིག་རྒྱ་ཡིག་གི་སྟེང་ང་དབྱིན་ཡིག་འདི་དག་འདི་ཡིན་གྱི་འུ་ཚོ་སློབ་གྲྭ་སོ་སོ་ད་ཚུགས་ད་ནི་ད། དམའ་འབྲིང་སྐབས་ད་ཚུགས་ད། ཚུགས་ད་ན་ད་ཆི་ཟིག་རེད་ཟེར་ན་ད་འུ་ཚོ་འདི་ནས་ཡིན་གྱི་ན་གཙོ་བོ་ད་ཅི་གོང་ནས་ར་ཞུས་པ་དེ་བཞིན་དུ། ཁྱེད་རིག་གནས་མང་ང་ཟིག་ར་ཡང་ན་རིག་གནས་རྒྱ་ཆེན་པོ་ཟིག་སྦྱང་དགོས་ན་ཁྱོད་ཡིག་རིགས་དུ་མ་ཟིག་གི་ཆ་རྐྱེན་དགོས་ད། ཆ་རྐྱེན་དགོས་བཏང་ན་འུ་ཚོ་འདི་ནས་བལྟས་ནས་ཡོང་ན། ནང་ལོགས་ར་འུ་ཚོ་རང་གི་ས་ཁུལ་འདི་མོ་ཚོ་ཞིབ་བསྡུར་བྱས་ནས་ཡོང་ན་ཞིག་གི་བར་ད་གནམ་ས་གི་ཁྱད་པར་ཅིག་གདའ་གི། ཡིག་རིགས་སྦྱང་རྒྱུ་གི་ལ་ཀ་ནས། ཆི་ཟིག་ཅིག་གདའ་གི་ན། འོ་ད་དེ་ནང་ཁུལ་གི་ས་ཆ་ར་ནང་ལོགས་གི་ས་ཆ་རིག་གནས་འཕེལ་རྒྱས་སོང་ནོ་གི་ས་ཆ་གི་དེ་སློབ་གྲྭ་ར་དེ་ཞིབ་བསྡུར་བྱས་ནས་ཡོང་ན། འོ་ད་ཁུ་གི་ཆུ་ཚད་གི་ལ་ཀ་ནས་ན་ཆོག་གི། ཡིག་རིགས་གི་ལ་ཀ་ནས་ན་ཆོག་གི། འུ་ཚོ་ཡིན་རྒྱུ་ད་ལྡབ་འགྱུར་གི་ལོག་གི་གདའ་གི་ད། དེ་ཡིན་དང་ན་ཆི་ན་ན་ང་རང་གི་འདི་ཁའི་ཉམས་མྱོང་གི་སྒང་ནས་བལྟས་ནས་ཡོང་ན། འུ་ཚོ་ཡིན་གྱི་ན་ཁོར་ཡུག་ར་ཆ་རྐྱེན་ར་འདི་གི་ཅིག་མ་ལོངས་ནོ་ཟིག་ན་མ་གཏོགས། མི་རང་ཉིད་ཀྱི་སྟེང་ནས་ནང་གི་ཤེས་རིག་ར་ནང་གི་རིག་པ་ནང་གི་ཤེས་རབ་འདིའི་སྟེང་ནས་ཡིན་གྱི་ན་མི་རིགས་གཞན་གྱི་རྗེས་ཆོད་པ་དང་། མི་རིགས་གཞན་གྱི་བ་གི་ད་ཆི་ཟིག་གོ་ནི་གཞན་ལ་ངོ་མི་གནོང་བ་ཟིག་ཡིན་ཐུབ་ནོ་དེ་ཐོག་ཏུ། རང་ལ་ཡིན་གྱི་ན་ཉམས་མྱོང་ཡོད། གསལ་ཆ་ཡོད། དེ་ང་རང་གི་མཚོན་ཡོང་གྱི་ན་འདི་ནང་ལོགས་གི་སློབ་གྲྭ་ར་དེ་མོ་ཡིན་གྱི་ད་བོད་མི་འགའ་རེ་སོང་བས་དེའི་ནང་ནས་ཡིན་གྱི་ད་འཛིན་གྲྭ་ནང་གི་རྩེ་ཕུད་བྱས་ནས་ཡོང་ནོ་དེ་ཐོག་ཏུ་ཡིན་གྱི་མང་ང་ཟིག་ཤེས། དེ་མི་ཚད་ཡིན་ན་ཆི་ན་ན་འཛིན་གྲྭ་ནང་ན་ཡིན་གྱི་ན་འུ་ཚོ་ཡིན་གྱི་མི་རིགས་གྲངས་ཉུང་གི་སློབ་གྲོགས་བ་གི་གཉིས་རེ་གསུམ་རེ་འདྲ་དེ་མོ་བྱས་ན། གཉིས་རེ་གསུམ་རེ་དེ་ཐོག་ཏུ་གྲལ་རིམ་པ་མ་ར་སྒྲིག་གི་ཡོང་ན་ཡིན་གྱི་10་ཐམ་པ་གི་ཡར་ནང་ན་ནམ་ཡིན་ན་ཡོད་ནོ། དེ་ཐོག་ཏུ་ཕལ་ཆེར་ཟི་ལིང་ཚོའི་མཚོན་ཡོང་གྱི་སློབ་གྲྭ་སོ་སོའི་ནང་ན་ད་དེ་མོ་ཟིག་རེད། དེ་བལྟས་ནས་ཡོང་ན་ཆི་ཟིག་རེད་ན། འུ་ཚོ་ཡིན་གྱི་ན་རང་གི་མི་རིགས་གྲངས་ཉུང་ཡིན་ནོ་གི་བློ་དང་རིག་པ་དང་ཤེས་རབ་དང་འདིའི་ཕྱོགས་འདི་ནས་ཡིན་གྱི་ན་ངོ་གནོང་མི་དགོས་པ་ཟིག་རང་གི་ཆེ་ཡོད་ནི་ཟིག་མ་རེད། དེའི་སྟབས་ཀྱིས་ད་ཆི་ན་ཡིན་ན་འུ་ཚོ་མཚོན་ནས་ཡོང་གྱི་ན་དེའི་ཕྱོགས་དེ་ནས་ཡིན་གྱི་ན། འོ་ད་དེ་ཚོ་དེ་ཡིན་གྱི་ད་མི་རིགས་མི་གཅིག་ནི་རེད་ཟེར་ནས་དེ་ཁའི་དེ་མོ་གི་བསམ་བློ་གཏོང་མི་དགོས་ད། དེའི་སྟབས་ཀྱིས་ད་ཆི་ན་ཡིན་ན་ཚང་མ་གི་འབད་འབད་གཏོང་གཏོང་བྱས་ན་མི་རིགས་ཚང་མ་འདྲ་མཉམ་རེད། མི་རིགས་ཚང་མ་གཅིག་རེད་གཅིག་རེད། ཤེས་བྱ་རིག་གནས་སྦྱོང་བ་ལ། འདི་དག་འདི་ཡིན་གྱི་ན་ད་ཚང་མ་གི་ཅིག་གི་ཅིག་ངེས་ཤེས་གསལ་བོ་བྱ་དགོས། དེ་གཅིག་རེད། དེའི་འཕྲོ་ད་ཆི་རེད་ན་ད་ཅིག་གི་ཅི་ཟེར་ནོ། ད་སློབ་ཚན་ཇེ་མང་ང་བུད་སོང་ན་ད་ཆི་ན་ན་སློབ་ཚན་ཇེ་མང་ང་སོང་། ཡིག་རིགས་ཇེ་མང་ང་སྦྱང་རྒྱུ་བུད་སོང་ན། དེའི་ཕྱོགས་དེ་ནས་ཡིན་གྱི་ན་ད་ཁྱོད་ཕ་མ་ར་ཁྱོད་ཁྱིམ་བདག་ར། ཁྱོད་རྒྱབ་སྐྱོར་བྱེད་མཁན་ཚང་མ་གི་ད་དེའི་ཕྱོགས་དེ་ཡིན་གྱི་ད་རྒྱབ་སྐྱོར་མཐའ་གཅིག་ཏུ་མ་བྱས་ན། ས་གཞི་རང་ཉིད་རང་ཉིད་ཀྱི་རིག་པ་ཁོ་ན་ལ་བརྟེན་ནས་ཡར་ལངས་མི་ཐུབ་གི། འདི་དག་འདི་ཡིན་གྱི་ན་ང་རང་གི་ཉམས་མྱོང་ཡོད། ང་རང་གི་མཚོན་ཡོང་གྱི་ན་མི་ཚེ་གང་བོ་ད་ཕལ་ཆེར་ཅིག་དཔེ་ཆ་ཁར་མ་བྲལ་ལ་ཡོང་ནི་རེད། ང་ཅང་ཤེས་རྒྱུ་མ་ཤེས་ན་ར་དགའ་ཕྱོགས་དེ་དག་དེ་དེ་ལས་ཡོང་ནི་རེད། དེ་ལས་ཡོང་ནོ་གི་སྟབས་ཀྱིས་ཡིན་གྱི་ན། འོ་ད་དེ་གི་ཕྱོགས་གི་ཉམས་མྱོང་ཡོད་ནི་རེད་ད། ཉམས་མྱོང་ཡོད་ནི་རེད། མཐོང་ཐོས་ཡོད་ནི་རེད། རང་གི་མ་ན་གཞན་གི་དེ་བ་ནོ་ཅན་པོ་རིག་ཡོད་ནི་རེད། མཐོང་ཡོད་ནི་རེད། དེའི་སྟབས་ཀྱིས་ད་ཆི་ན་ན་འུ་ཚོ་ཡིན་གྱི་ད་ཅི་གོང་ནས་ཞུས་པ་བཞིན་དུ་ད་དེའི་ཕྱོགས་དེ་ཡིན་གྱི་ད་རང་གི་ཤུགས་ཡོད་ཚད་འདོན་དགོས། འདོན་ན་ད་ད་གཟོད་ད་ཆི་ན་ར་ད་ན་ད་བྱིས་པ་དེ་དག་དེ་ཡིན་གྱི་ད་ཡར་ར་ལངས་ནས་ལག་ཆགས་རྒྱུ་ལ་ཀ་ནས་ད། ད་ཕན་པ་ཆེན་པོ་ཡོད། ཕན་པ་ཆེན་པོ་ཡོད། དེ་མ་ཤེས་རེད་དང་ད་ཆི་ན་རང་ཉིད་ཚོང་ལས་ར་རང་ཉིད་རང་གི་ལས་ཀ་ར་རང་ཉིད་རང་གི་བ་གི་འཚོ་བ་གི་དཀའ་སྡུག་ར་དེ་ཁོ་རེ་དེ་དང་ད་བྱིས་པ་ལ་གཡོག་ཟིག་ག་ཧུ་བཏང་ངེ་ད་ད་སྐྱུར་རེ་བཞག་བཏང་ན་ད་ཁོ་དེ་ད་གཏན་ནས་མི་འགྲིག་ད་དེ་ཁེ་ད་ལག་ཆགས་ཐུབ་གི་མེད་གི། མང་ང་ཟིག་ད་ཁ་ཕྱིན་ཅི་ལོག་ག་འཇུག་རྒྱུ་ནང་ཡང་ན་ལྷོད་རྒྱུ་ནང་ད་ཅིག་བྱུང་གི་ད། ད་མང་ཆེ་ཤོས་ད་བྱུང་གི་ད། ད་འུ་ཚོ་ཐོན་ན་ར་དེ་རིགས་འདྲ་ཡིན་ནི་རེད། དེ་རིགས་འདྲ་ཡིན། དེ་ང་རང་གི་ཉམས་མྱོང་ཆི་ཟིག་ཡོད་ཟེར་ན། འདི་ནས་དམའ་འབྲིང་ཐོན་བཏང་དེ་ནས་མཐོ་འབྲིང་ང་བུད་བཏང་ནས་ད་འུ་ཚོ་ཡིན་གྱི་སློབ་གྲྭ་ཆེན་མོ་རྒྱུགས་སྤྲོད། སློབ་གྲྭ་ཆེན་མོ་རྒྱུགས་སྤྲད་རེ་ཡོང་ན་འུ་ཚོ་ཡིན་གྱི་ད་འདི་ཟི་ལིང་བཟོ་ཚུན་ནས་ཡོང་གྱི་ན་མཚོ་སྔོན་ན་ཚུན་ནས་ཡོང་གྱི་སློབ་གྲྭ་ཆེན་མོ་གསུམ་ཡོད་གི་ད། སློབ་གྲྭ་ཆེན་མོ་གསུམ་པོ་དེའི་ནང་གི་ཡིན་གྱི་ན་ང་རང་གི་ཡུལ་སོ་གི་ད་གི་དགེ་ཐོན་སློབ་གྲྭ་ཁེར་མོ་མཚོན་ནས་ཡོང་གྱི་ན། ང་ལོ་6་ལོ་8་གི་རིང་གང་ང་སློབ་གྲྭ་ཆེན་མོ་ནང་ནས་ལོ་རིམ་དང་པོ་གི་དགེ་རྒན་ར་འཛིན་བདག་ར་དེ་བྱས་མྱོང་བ། བྱས་མྱོང་བ་ར་དེའི་ནང་ང་སློབ་གྲྭ་ཆེན་མོ་གི་ལོ་རིམ་དང་པོ་ནང་ང་སོ་མ་ཐོན་དུས་ཐ་ཚོ་གི་སློབ་མ་གི་ནང་ན་འུ་ཚོ་ས་ཁུལ་འདི་མཚོན་ནས་ཡོང་གྱི་ན་ཞེ་གི་ཆེས་ཉུང་བ་རེད་ན་ཆོག་ད། དེ་བལྟས་ནས་ཡོང་ན་ར་ད་ཆི་ན་ན་ཚང་མ་གི་ཅིག་གི་དོ་སྣང་མ་བྱས་ནོ་གི་རྟགས་ཡིན་ནི་རེད་ད། དེ་དོ་སྣང་བྱས་ཡོད་ཀྱི་ན་འུ་ཅག་ད་ཅི་གོང་ནས་ཞུས་པ་བཞིན་དུ་མི་རིགས་ཚང་མ་གཅིག་ཡིན་ནི་མི་ཚད་མི་ཚང་མ་གཅིག་ར་གཅིག་ཡིན་ནི་འདྲ་མཉམ་ཡིན་ནི་རེད། ཤེས་བྱ་རིག་གནས་ཡོད་པ། རང་གི་རིག་པ་དང་ཤེས་རབ་ཡོད་པ་འདྲ་མཉམ་ཡིན་ནི་རེད་ད། དེ་དག་ཁོ་དེ་ཡིན་གྱི་ན་སྦྱངས་ནས་ཐོབ་གོ་ནི་ཟེར་ར་ཡང་ན་དཀའ་སྡུག་ལ་བརྟེན་ནས་ཐོབ་གོ་ནི་ཟེར་ནི་རེད། དེའི་སྟབས་ཀྱིས་ད་ཆི་ན་ན་འོ་ད་འདི་ཁྱིམ་བདག་ར་ད་གི་རང་གི་གཉེན་ཉེ་དུ་ར་དགེ་རྒན་ར་འདི་རིགས་ཚང་མ་གི་ད་ཡིན་གྱི་ན་དེ་ཡིན་གྱི་ན་དོ་སྣང་བྱས་ནས་དེ་རྒྱབ་སྐྱོར་བྱ་རྒྱུ་དེ་ཚོ་དེ་ད་གལ་ཆེན་རེད། གལ་ཆེན་རེད། སློབ་མ་རང་ཉིད་ལ་མཚོན་ཡོང་རྒྱུ་ན་ཡང་དེ་རེད། ད་རང་གིས་མཚོན་ཡོང་རྒྱུ་ན་རང་གི་ཙི་གེ་ཟིག་བསམ་ཤེས་ནོ་གི་མགོ་འདྲ་མོ་ཚུགས་སོང་ནི། མི་གྲལ་ལ་ཚུད་གོ་ནོ་གི་མགོ་ཚུགས་སོང་ནི། དེ་ཡིན་དང་ན་དེའི་ཚོད་གི་རང་གིས་ཡིན་རྒྱུ་ན་སྔོན་ལས་ལྷག་པ་གི་འབད་པ་ཟིག་ར་སྔོན་ལས་ལྷག་པ་གི་བརྩོན་པ་ཟིག་སྔོན་ལས་ལྷག་པ་གི་སྡུག་བསྔལ་ཟིག་ད་སྡུག་སེམས་ཟིག་ད་ཡོད་དགོས་ནི་རེད་ད། ཡོད་དགོས་ནོ་རྒྱུ་མཚན་ཆི་ཟིག་རེད་ཟེར་ན་འུ་ཚོ་དེ་མགོན་པོ་ཀླུ་སྒྲུབ་ཀྱིས་དེ་མོ་གསུངས་ནས། བདེ་བ་འདོད་ན་རིག་པ་འདོར། རིག་པ་འདོད་ན་བདེ་བ་འདོར་ཟེར། བདེ་ལྡན་རིག་པ་ག་ལ་འགྲུབ། རིག་པ་དོན་གཉེར་ག་ལ་བདེ་དུ་བྱུང་ད། དེའི་ནང་དོན་ན་བལྟས་ན་ད་ཤེས་ནི་རེད་དེ། ད་བདེ་མོ་སྐྱིད་པོ་འདོད་ནི་ཟིག་གིས་རིག་པ་སྦྱང་རྒྱུ་ཟེར་ནི་བ་ནི་མ་རེད། རིག་པ་སྦྱང་རྒྱུ་ཟེར་ནི་ཟིག་གིས་བདེ་མོ་སྐྱིད་པོ་ཡོང་ཐུབ་ནི་མ་རེད་དུ་ཟེར་ནི་རེད་ད། ན་འཇིག་རྟེན་འདི་ནས་ཁྱོད་འཚོ་སྡོད་ཅིག་བྱ་དགོས་ན་ད་ཅི་རིན་ཐང་བརྩོན་ལེན་བྱེད་དགོས་ཟེར་ནོ་དེ་ཟེར་ན་མ་གཏོགས་ཅི་སྐྱིད་གི་ལོངས་སྤྱོད་དེ་རྐྱང་རྐྱང་ཅིག་འཚོ་བ་དོན་དུ་གཉེར་རྒྱུ་དེ་གི་རྐྱང་རྐྱང་ཙམ་ཅིག་གི་དམིགས་ཡུལ་དེ་གང་ན་ར་སོང་དགོས་ནི་མ་རེད། གང་ན་ར་དེ་གི་དམིགས་འབེན་དེ་གཙོ་བོ་ཡིན་ནི་མ་རེད་ད། ཡིན་ནི་མ་རེད། དེ་ལྟ་བུ་ད་ཆི་ནི་རེད་ན་འུ་ཚོ་ཡིན་གྱི་ན་ད་གི་སློབ་འབྲིང་གི་གནས་སྐབས་དེ་དག་དེ་ཡིན་གྱི་ན་ཚང་མ་གི་ད་དོ་སྣང་དེ་མོ་ཟིག་བྱེད་དགོས། དེ་དག་དེ་ཡིན་གྱི་ན་འུ་ཚོའི་སློབ་འབྲིང་གི་གནས་སྐབས་གི་ཁ་བརྡ་ཡིན། དེ་ནས་འུ་ཚོས་ད་གི་འདི་སློབ་ཆེན་གི་སྐབས་གི་ད་ཁ་བརྡ་ཟིག་ད་སློབ་ཆེན་གི་སྐབས་གི་ཁ་བརྡ་ལ་ཀ་ནས་ང་རང་གི་ཡིན་གྱི་ད་ཅིག་སློབ་གྲྭ་ཆེན་མོ་དགེ་རྒན་འདྲ་འདྲ་བྱས་ནས་ད་ལོ་15་20་འགོར་ནི་རེད། དེས་ན་དེའི་སྐབས་ཐོག་ཏུ་གི་མྱོང་བ་ཟིག་ར་རང་གི་ད་མཐོང་ཐོས་ཟིག་ཁྱེད་རྣམ་པ་སུ། ད་སློབ་ཆེན་གི་སྐབས་མཚོན་ཡོང་རྒྱུ་ན་སློབ་ཆེན་ན་ད་ཅི་སོ་མ་ཐོན་ནོ་ད་གནས་ཚུལ་གི་ལ་ཀ་ནས་ཡིན་གྱི་ན་འུ་ཚོ་ཡིན་གྱི་ས་ཕྱོགས་ས་ཕྱོགས་གི་རིག་གནས་གི་ངང་ཁ་ར་ས་ཕྱོགས་ས་ཕྱོགས་གི་རིག་གནས་གི་དོ་སྣང་མཐོང་ཆེན་བྱེད་མིན་དེ་དག་དེ་ད་ཆེ་ན་ད་སློབ་ཆེན་ནང་ང་སློབ་མ་ཐོན་ནོ་གི་གྲངས་ཀ་གི་ལ་ཀ་གི་འདི་ད་བདེན་དཔང་བྱས་བཞག་ནི་རེད། གསལ་བོ་ཡིན་བཞག་ནི་རེད། དེའི་སྟབས་ཀྱིས་ད་འུ་ཚོས་ད་གོང་ནས་ཞུས་པ་ནང་བཞིན་རེད། ང་མཚོན་ཡོང་རྒྱུ་ན་དེ་ཁའི་ལོ་མང་ང་གི་རིང་ཁང་འཛིན་བདག་དེ་རང་གི་སྐད་ཡིག་གི་དགེ་རྒན་ན་དེ་དེ་མོ་ཡིན་ནས་ཡོང་ན་འུ་ཚོའི་ས་ཁུལ་འདི་མཚོན་ཡོང་རྒྱུ་ན་འཛིན་གྲྭ་གཅིག་གི་ནང་ན་སློབ་གྲོགས་50་ནས་60་དེ་ཁའི་ཡོད་ནི་གྲྭ་དེའི་ནང་ན་གཅིག་རེ་དང་གཉིས་རེ་མ་གཏོགས་མང་བ་ད་མེད་གི་ད། འདི་ཆི་ཟིག་ཐུག་སོང་། འདི་ཆི་ཟིག་ཐུག་སོང་ན་ས་ཕྱོགས་ལ་ལ་ན་15་20་རེ་ཡོད་གི་ནང་ན། འདི་ཆི་ཟིག་ཐུག་སོང་། འདི་དག་འདི་ཡིན་གྱི་ད་འུ་ཚོ་ཚང་མ་རང་གི་ཕྲག་ལ་བབ་པ་ཟིག་འདི་དག་འདི་སུ་ཡིན་ན་ར་བརྩོན་ལེན་ཡིན་ན་རུང་ནི་ཟིག་ར་སུ་ཡིན་ན་ར་བརྩོན་ལེན་ཡིན་ན་རང་གི་དབང་ཆ་ཡོད་ནི་ཟིག་འདི་ཡིན་ན། དེའི་སྟབས་ཀྱིས་ད་ཆི་ནི་རེད་ན་ད་ས་ཁུལ་རང་གི་ཕ་མ་ར་བདག་པོ་ར་འདི་གི་ཞིག་གི་དོ་སྣང་མ་བྱས་ནི་ད། འདི་ཡིན་གྱི་ན་ད་དོན་དག་ཆེ་བོ་ཟིག་གི་ས་མ་བཞག་ནི་ད། ཁྱིམ་ཚང་གི་ཡིན་གྱི་ན་ད་ལས་དོན་གལ་ཆེན་ཟིག་གི་གྲས་མ་བཞག་ནི་ད། འོ་ད་ཁྱོད་སོང་བ་ཡི་གེ་ཟིག་ཐོན་འདྲ་ད་ཁྱོད་ཤེས་སོང་ན་ཤེས་སོང་ནི་མ་ཤེས་ན་མ་ཤེས་ནི། ཁྱོད་རྒྱུགས་འཕྲོད་ན་ཁྱོད་བུད་ར་སོང་། ཁྱོད་རྒྱུགས་མི་འཕྲོད་ན་ཁྱོད་ཡུལ་གི་སྡོད་ལ་གཏོང་། ཁ་སེ་ནི་རེད། ནམ་ལངས་ནི་རེད། དེ་མོ་ཙང་ཟིག་མ་རེད། དེ་མོ་ཙང་ཟིག་མ་རེད། མི་ཞིག་གི་རིན་ཐང་རྩོད་ལེན་བྱེད་དགོས་ན་ཁྱོད་མི་ཞིག་སྐྱེ་བ་ལ་དོན་ཡོད་དགོས་ནི་རེད་ད། ཁྱོད་དེ་རྩོད་ལེན་དགོས་ནི་རེད་ད། དེ་རྩོད་ལེན་དགོས་ནི་རེད་ད། དེའི་སྟབས་ཀྱིས་ད་ཆི་ནི་ན་འུ་ཚོ་ཡིན་གྱི་སློབ་ཆེན་གྱི་སྐབས་ཀྱི་གནས་ཚུལ་ཟིག་བཤད། དེ་ནས་སློབ་ཆེན་གྱི་སྐབས་ད་ཚང་མར་ད་གི་འདིའི་ཁྱིམ་ཚང་གི་རྒྱུགས་འཕྲོད་རེ་ནས་ད་སློབ་ཆེན་ལ་ལམ་མ་གཅིག་གི་ཡོང་ན། སྒོར་མོ་སྟོང་ཕྲག་མང་ང་གི་ལམ་འཇུག་བྱས་ནས་ད་ཡོང་ནི་བུ་ཕྲུག་དེ་ཁའི་ཡོང་ན་ར་ད་ཆི་རེད་ན་ད་བུ་ཕྲུག་མང་ང་ཟིག་གི་གནས་ཚུལ་གི་ལ་ཀ་ནས་ཡང་ཆི་རེད་ན་ད་སློབ་སྦྱོང་གི་ལ་ཀ་ནས་ད་ལྷོད་གཏོང་གི། ལྷོད་གཏོང་ནོ་རྒྱུ་མཚན་ད་གཙོ་བོ་ཆི་ཟིག་རེད་ན་ད་ཁྱོས་སློབ་ཆེན་ལ་རྒྱུགས་སྤྲོད་ཀྱི་ཐ་ཚོ་ད་ཤི་རེ་ཅེ་ད་རྒྱུགས་ཁོ་ན་ལ་དམིགས་ད་རྒྱུགས་འཕྲོད་སོང་ནི་ད། དེའི་ཕན་ཆད་ཀྱི་བསམ་བློ་ད་མ་བཏང་ནི་ད། ན་ད་ཁྱོད་རྒྱུགས་འཕྲོད་སོང་ནང་ང་ཡོང་ན། དེའི་ཚོད་ཀྱི་དོ་བོ་ཆེ་ཤི་རེ་ཟིག་ཡི་གོ་ན་སོང་ཡིན་གྱི་ན། ད་སློབ་ཆེན་ན་ཡོང་ན་ཆི་ནི་ན་ཁྱོད་སློབ་ཆུང་དང་སློབ་འབྲིང་གི་སྐབས་ཀྱི་དེ་མོ་ཟིག་བ་གི་ད་མྱི་ཟིག་ཟིག་ག་ཏག་ཏག་ག་འདུག་ནི་ཟིག་ར་ཁྱོད་མྱི་ཟིག་ཟིག་ག་དེ་དེ་ལ་ཁྱོད་ལྟ་ལྕག་ཟིག་བཟུང་བཟུང་བ་འདུག་ནི་དེ་མོ་གཏན་ནས་ཡོད་ནི་མ་རེད་ད། མེད་ནོ་རྒྱུ་མཚན་གང་ཐུག་སོང་ནི་ན་ཁྱོད་སློབ་གྲྭ་ཆེན་མོ་ཐོན་བཏང་ནི་རེད། ཁྱོད་བསམ་བློ་ར་ཆུ་ཚད་ར་ཆེན་མོ་གི་ཚད་ལ་ཐོན་བཏང་ནི། དེས་ན་ད་རང་རྟོགས་ཡེད་དགོས་ནི། དེས་ན་ད་རང་འགུལ་ཡེད་དགོས་ནི། རང་གིས་རང་གི་ངོ་ཤེས་དགོས་ནི། རང་གིས་རང་གི་དྲན་ཤེས་དགོས་གི་ཐུབ་དགོས་བཏང་ནི་རེད་ད། དེའི་སྐབས་ཐོན་ད་ནི། རེད་ད་ར་འུ་ཚོ་སློབ་གྲོགས་མང་ང་ཟིག་ད་ཡིན་གྱི་ད་བསམ་མེད་མང་ང་ཟིག་ད་ཡོད་གི་འདུག་གི་ད། ད་ནང་ང་ཡོང་ན་ད་ཆི་ནི་ད་ཐོག་མར་བ་གི་དགེ་རྒན་ལ་ཁ་འཛིང་བྱེད་ཁ་འདྲ་འདྲ། ད་བསམ་བློ་ཟེར་གྱི་ལྟ་བ་ཟེར་གྱི་ཟེར་ཁ་འདྲ་འདྲ་རང་གི་སློབ་སྦྱོང་བྱེད་སྟངས་ཡིན། ད་ཡ་མཚན་ཆ་གྱི་ཟེར་ཁ་འདྲ་འདྲ། ཡང་ན་ལ་ལ་སྐོར་ཟིག་ཆི་ཟིག་རེད་ན་ད། ད་ཁྱིམ་ཚང་གི་ལག་སྒོར་མོ་ཆ་རེ་ད་རྒྱུགས་འཕྲོད་རེ་ཡོང་ན་ཕ་མ་ཚོ་ཉུང་མ་ཟིག་ད་ཚང་མ་གི་ལག་ད་སྒོར་མོ་མང་ཤེས་བཞག་སོང་ཅི་ད། བཞག་སོང་ན་ད་ཆི་ནི་རེད་ན་ད་ཁྱོད་སློབ་གྲྭ་ནང་ཟིག་ཡོང་ད་ཁྱེད་དཔེ་ཆ་ལྟ་གི་མ་རེད་ད། ཁྱེད་སློབ་སྦྱོང་ཡེད་ཀྱི་མ་རེད། མཐར་གཏུགས་ཡོང་ན་ཁྱོད་སློབ་ཁྲིད་དུས་ཚོད་ལྟར་ཞུགས་ཀྱི་མ་རེད་ད། དེ་ཁྱེད་ཞིག་གི་ཞིག་གི་ད་ཆི་ནི་རེད་ན་ད། ད་ཁྱེད་སྒོར་མོ་དེའི་ཁ་གི་ད་ཁྱེད་བག་མེད་གི་ལས་ཀ་མང་ང་ལས་གི་ལས་གི་ད་ཆི་ནི་རེད་ན་ད་གཟོད་ད་ཁྱོད་ལོག་ལམ་མ་འགྱོ་རྒྱུ་རེད། ལོག་ལམ་མ་སོང་གི་སོང་གི་སོང་གི་ད་ཆི་ནི་མཐར་ཕྱིན་ག་ད་ཆི་ནི་ད་བསླབ་བྱ་འགའ་རེ་རྒྱུགས་འཕྲོད་ཀྱི་མ་རེད། བསླབ་བྱ་འགའ་རེ་རྒྱུགས་མ་འཕྲོད་བཏང་ན་ད་ཁྱོད་མཐར་ཕྱིན་ག་ད་མཐར་ཕྱིན་ནས་འགྱོ་ཐུབ་ཀྱི་མ་རེད་ད། ད་ཕྱིར་ལོག་ཁ་གསབ་ཡེད་གི་ཡོང་དགོས། དེས་ན་ད་ཆི་ནི་ཡུལ་ར་གཉིས་ཀའི་དེ་ནས་བར་དུ་ན་ད་གནད་དོན་ཆི་ཟིག་ཡོད་གི་ན་ད་འུ་ཚོས་ད་ཅི་ར་གོང་ནས་ཞུས་པ། ད་ཁྱེད་ཁྱིམ་བདག་ར་ཁྱེད་དགེ་རྒན་གཉིས་ཀ་ཁྱེད་འབྲེལ་འདྲིས་མ་ཡེད་ནོ་གི་གནད་དོན་ད་དེ་ན་ད་ལྷང་ང་མང་ང་ཟིག་ཕུད་གི་ད། འདི་དག་འདི་ཡིན་ན་ར་འུ་ཚོ་སློབ་གྲོགས་ཚོ་ཡིན་ན་ཆོག་གི། འུ་ཚོ་ཁྱིམ་བདག་ཚོ་ཡིན་ན་ཚང་མ་གི་ཙི་གེ་མཉམ་པར་འཇོག་གོ། འདི་མཉམ་པར་མ་བཞག་རེ་ཐ་ཚོ་ད་དེ་ན་དཀའ་ངལ་མང་ང་འཕྲད་གི་ད་གི་ད། ད་སློབ་མ་རང་གི་ཡིན་གྱི་ན་ཡུལ་བ་སང་དང་། རྒྱུགས་མ་འཕྲོད་ནོ་ར་ནང་ནས་མཐར་ཕྱིན་འཛིན་ཡིག་མ་ལོན་ནོ་ར་དེ་མོ་སང་དང་། ང་ཚོ་ས་ཟིག་གི་སྔོན་ཆད་དེ་ག་དེ་མོ་སོང་མྱོང་བ། འུ་ཚོ་ཆ་ཆ་སློབ་གྲྭ་གི་ནང་ནས་རྒྱ་མཐར་ཁུ་གི་སློབ་གྲོགས་ཚོ་མཐར་ཕྱིན་ནས་སོ་སོང་ཟིག་ཁུ་ག་ད་མཐར་ཕྱིན་འཛིན་ཡིག་ཆད་རྒྱུ་མེད་གི། བསླབ་བྱ་གསུམ་མ་རྒྱུགས་མ་འཕྲོད་ཟིག་ཁུ་ག་དེ་ད་ཕྱིར་ན་ད་ཁུ་གི་སང་ངེ་ནས་ཡུལ་བ་སང་ངེ་ནས་ད་ཁོའི་མཐར་ཕྱིན་འཛིན་ཡིག་སློབ་གྲོགས་ཟིག་གི་ལག་ན་ཡོད་དོ། ཁོས་ཁྱེར་ཡོང་མ་ཐུབ་ཐལ་ར་ཟིག་དེ་ཁོས་ལོ་གསུམ་འགོར་གི་ཞིག་བཏང་ཟིག་མཐར་ཕྱིན་འཛིན་ཡིག་འཆང་མ་ཐུབ་ག་དེ་ནས་ད་ཕྱིར་ན་ད་འོར་གི་རྒྱུགས་འཕྲོད་རྒྱུ་ཟིག་གི་བྱ་བ་གི་སྟེང་རྒྱུགས་འཕྲོད་རྒྱུ་ཟིག་ཤེས་ནས་འཆང་དེ་ནས་ད་མཐར་ཕྱིན་འཛིན་ཡིག་ཡིན་དམ་ད་སྟོན་དགོས་དང་། སྟོན་དགོས་དང་འཆང་ད་ཁུ་གི་མ་བྱེད་ཐབས་མེད་གི་ལོག་སོང་ད། དེ་ནས་ད་ཕ་མ་གི་ཤེས་ནས་ད་གཟོད་ད་ལོ་ཁོས་མཐར་ཕྱིན་ནས་ལོ་གསུམ་གི་རྗེས་ནས་ཤེས་ནས་ད་ཕ་མ་ཞིག་ག་ད་མཐར་ཕྱིན་འཛིན་ཡིག་གི་ཞིག་ག་ཡོང་ནོ་ང་རང་གི་རྩ་ཡོང་ནོ་ཤེས་མྱོང་བ། ངས་དངོས་སུ་ཤེས་ནས། དེ་མོ་ས་ཞིག་ན་དེ་མོ་ས་མེད་ཡོད་ག་ངས་དེའི་སྐབས་ར་ས་ཞིག་ཁུར་བོ་གི་གནད་དོན་མ་རེད་ཟེར་ནས་དེ་ཁས་བཤད་མྱོང་བ། འདི་དག་འདི་ཁྱོད་ཕ་མ་གི་གནད་དོན་ཡོད་ག་གནད་དོན་ཆི་ཟིག་ཡོད་གི་ན་ཁྱེད་ཀྱིས་སྐབས་ཐོག་དེ་ས་ཞིག་མཐར་ཕྱིན་དུས་ཐ་ཚོ་ར། ཁྱེད་དགེ་རྒན་ན་འབྲེལ་བ་མ་བྱས་ཟིག་ཁྱེད་སློབ་གྲྭ་འབྲེལ་བ་མ་བྱས་ཟིག་ཁྱེད་རང་གི་རྒྱུས་ལོན་མ་ཡེད་ཟིག་ཁྱོད་བསླབ་བྱ་སོ་སོ་གི་དགེ་རྒན་ན་ཁྱེད་འབྲེལ་བ་བྱ་མི་ཐུབ། ཁྱེད་གནས་ཚུལ་འདྲི་མི་ཐུབ་ན་ར་འོན་ཀྱང་ཁྱེད་འཛིན་བདག་འབྲེལ་བ་བྱས་ནས་གནས་ཚུལ་འདྲི་ཐུབ་ནི་རེད་དེ། ཁྱེད་དེ་ད་ལོ་ངོ་བཞི་གི་རིང་ཁང་ད་ཁྱེད་ཁ་ཡ་མ་ཡིན་ས་ཟེར། ཁ་ཡ་མ་ཡིན་ནོ་གི་གྲུབ་འབྲས་རེད་ཟེར་ནས་ངས་དེ་ག་བཤད་ནས། ད་ཟེར་ར་ད་རྒད་པོ་གི་ར་ཨོ་ད་དེ་ད་དེ་ད་ཁྱེད་ར་གི་ད་སློབ་གྲྭ་ནང་ཟིག་ག་ལ་མ་ཅིག་བཏང་ན་ཁོས་སློབ་ཡོན་འདི་ཁོ་ལག་བཞག་བཏང་ནམ་ཡིན་ན་བུད་འཇུག་བུད་སོང་ན་འཇུག་ཟིག་བཏང་ཁ་ཡ་ཡོད་ནི་མ་རེད་ཟིག་ད། འདི་ད་ཁྱོད་གནད་དོན་རེད། ས་གཞི་ས་གཞི་ཟིག་གི་སེམས་མོ་ནི་རེད་དེ་ནི། ཁྱོད་རང་གི་ཙི་གེ་ཟིག་དོ་སྣང་མ་ཡེད་ཟིག་འདི་ཁྱོད་གནད་དོན་རེད། གོ་སྐབས་ཆ་ཙིག་ད་བྱ་བ་གི་སྟེང་གི་གོ་སྐབས་ཆ་ཙིག་ད་ཤོར་གི་ཟིག་དང་དེ་ཁེ། དེ་མོ་གི་གནས་ཚུལ་དངོས་སུ་ཡོད་གི། དེ་ཡོད་དང་ན་ཚུར་ན་ད་སློབ་ཆེན་གི་སྐབས་ཡིན་ན་ར་ད་རུང་ཡིན་ན་ར་ཁྱོད་ཁྱིམ་བདག་ར་རང་གི་གཉེན་ཉེ་དེ་ར་འདི་རིགས་གི་ཚང་མ་གི་ད་ས་གཞི་དེ་དག་ད་རང་དབང་བཏང་བཏང་ན་ཆོག་ག་ནོ་དེ་དག་ད་གཏན་ནས་མ་རེད། དེའི་འཕྲོ་གི་ད་ཁྱེད་ནི་ན་ད་ས་གཞི་ལ་ལ་ཟིག་གི་ལག་ཁྱེད་སྒོར་མོ་ར་དེ་མང་བཞག་བཏང་ན་ར་སྐྱོན་ཡོད་ནི་མ་རེད། མང་ཆེ་ཤོས་ཟིག་གི་ལག་ད་མང་བོ་འཇོག་མི་ཉན་གི་ད། དེའི་ཁ་གི་ཡིན་གྱི་ན་ཁོས་བཟང་མ་དགོས་ད་ཁོས་ངན་བྱ་གི་ད་གོ་ད། འདི་ཁོ་འདི་ཡ་ཚོ་ཁྱིམ་བདག་ཚང་མ་གི་ཤེས་དགོས། དེའི་འཕྲོ་གི་ད་ཁྱེད་ནི་ད་ས་གཞི་གི་སློབ་གྲྭ་ནང་གི་རེད་དང་ཁ་པར་དང་ད་སྒོར་མོ་ཟིག་བསྐུར་དགོས་གི་ཡ་ཅིག་ཟིག་ད་ཁ་རྣམ་པ་སྣ་ཚོགས་ཡེ་རེ་ནས་སྲོལ་བ་རྣམ་པ་སྣ་ཚོགས་ད་མེད་ནས་ད་དེ་ཁའི་ཡང་ཁྱིམ་ཚང་ཨ་དེ་ག་ཐུག་གོ་ནོ་དེ་ངས་མང་མང་ཟིག་ཤེས་མྱོང་བ་གོ་མྱོང་བ། འདི་ཚང་མ་ཡིན་གྱི་ན་ཁྱིམ་བདག་གི་ར་མཉམ་པར་འཇོག་གོ། འདི་ཚང་མ་ཡིན་གྱི་ན་ད་ཁྱེད་རང་གི་ཞིག་གི་ཉིན་མཚན་དེ་དུས་སློབ་པ་མེད་ར་ཁྱེད་ས་གཞི་དེ་མཉམ་པར་བཞག་གི་སློབ་གྲྭ་ནང་དེ་འབྲེལ་བ་བྱས་ནས་ད་བ་ཁྱེད་ན་ཁྱོད་འདི་མོ་གི་གནས་ཚུལ་སོང་རྒྱུ་ཡོད་ནི་མ་རེད། སོང་རྒྱུ་ཡོད་ནི་མ་རེད། འོན་ཀྱང་ད་ཁྱེད་བསླབ་བྱ་དེ་མོ་འགའ་རེ་རྒྱུགས་མ་འཕྲོད་ར་ནས་ལོ་གཅིག་ཧ་ར་ཕྱི་ནུར་ཡེད་དགོས་བཏང་ན་ད་དུས་ཚོད་གི་ད་གོ་སྐབས་ཤོར་ནས་མི་ཚད་ཀྱི་ད་འགྲོ་སོང་མང་ཟིག་གཏད་སོང་། སློབ་ཡོན་ལྷག་པ་སྤྲོད་དགོས་ནི་ད། དེ་མོ་ཚང་མ་ཡིན་གྱི་ན་ད་འུ་ཚོ་ཡིན་གྱི་མཉམ་པར་འཇོག་རྒྱུ་གི། སློབ་ཆེན་ན་ངག་དང་ཡ་ད་འདང་རྒྱག་མེད་ཟེར་ནོ་དེ་མོ་ཚོ་གཏན་ནས་མ་རེད། དེ་ནས་ད་སློབ་ཆུང་གི་ནང་ནས་སློབ་ཆེན་གི་ནང་ནས་ཁུ་གི་སློབ་གཉེར་བྱས་ནོ་གི་གྲུབ་འབྲས་ཧྲ་བཟང་དེ་ན་ད་བར་ཡིན་གྱི་ན་ད་གོ་སྐབས་བཟང་བོ་འདི་མོ་ཟིག་ཧྲ་གི། ད་ཕལ་ཆེར་ཡིན་གྱི་ན་སློབ་གཉེར་གི་གྲུབ་འབྲས་ཧྲ་ནི་ཟིག་བྱ་བ་གི་གྲུབ་འབྲས་ར་ཧྲ་ནོ་འུ་ཚོ་ཡིན་གྱི་ད་མིག་མཐོང་ལག་ཟིན་ཚང་མ་མངོན་སུམ་རེད་མོ། ཤེས་གམ། དེའི་སྟབས་ཀྱིས་ད་ཁྱེད་ནི་ན། ཨོ་ད་ས་གཞི་ད་སློབ་ཆེན་ན་སོང་ངས་ད་བཏང་ངས་ནས་ཡིག་རིགས་སོ་སོ་སྦྱང་དགོས་ནོ། དེའི་འཕྲོ་གི་ཆེ་ན་ར་ན་སློབ་དཔོན་དེ་ཡིན་གྱི་ན་སློབ་ཆེན་མཐར་ཕྱིན་ན་ཡིན་གྱི་ན་ཞིབ་འཇུག་སློབ་མ་རྒྱུགས་སྤྲོད་ཀྱང་ད། ཐད་ཀར་རྒྱུགས་སྤྲོད་ཀྱང་ཞིབ་འཇུག་སློབ་མ་རྒྱུགས་སྤྲོད་དུས་ཐག་ཚོད་ཡིན་གྱི་ན་ཁྱོད་ཆ་རྐྱེན་གཙོ་བོ་ཆི་ཟིག་དགོས་ནི་རེད་ན་ཁྱོད་ཤེས་བྱ་གི་རྨང་གཞི་དེ་གཙོ་བོ་རེད། དེའི་ཕན་ཆད་གི་ད་ཆེ་ནི་རེད་ན་ཁྱོད་ཡིག་རིགས་ལྷག་མ་ཤེས་རྒྱུ་འདི་དག་པོ་འདི་ཡིན་གྱི་ད་ད་བའི་ཆ་རྐྱེན་གི་ནང་གི་ད་གཙོ་བོ་གི་ལོག་གི་ད། དེའི་སྟབས་གི་ད་ཆེ་ནི་རེད་ན་འུ་ཚོ་འདི་ནས་སློབ་ཆུང་སློབ་འབྲིང་ཟིག་གི་སྐབས་ནས་བཟུང་སྟེ་ད་དབྱིན་ཇི་གི་ཡི་གེ་འདི་དག་པོ་འདི་མི་ད་འུ་ཚོ་ཡིན་གྱི་ད་ནང་ད་ང་ཚོ་འདྲ་དེ་ཚིག་གོ་ཡི་གི། དབྱིན་ཡིག་འདི་དག་པོ་འདི་ད་ཞེ་གི་གལ་ཆེ་ན་འཛིན་རྒྱུ། འདི་དག་པོ་འདི་ཞེ་གི་བ་གི་ད་ཁ་ཚ་དགོས་གཏུག་གི་དོན་དག་རེད། འདི་ཡིན་གྱི་མ་འོངས་པ་ནི་ད་ཞེ་གི་གལ་ཆེན་རེད། ད་ཁྱེད་ཞིབ་འཇུག་སློབ་མ་འདོད་ན་དབྱིན་ཡིག་དགོས་གི། ཁྱེད་དེ་ནས་བཟུང་སྟེ་འབུམ་རམས་པ་འདོད་ན་ཡང་དབྱིན་ཡིག་དགོས་གི། ཞེ་གི་དགོས་གི་ད། དེ་ལྟ་ན་དེ་དག་པོ་དེ་ཡིན་གྱི་ཁྱེད་བློ་རྒྱུགས་ག་ཁྱོད་སློབ་ཆེན་གི་ནང་ང་ཐོན་ནས་ནི་ད་སྦྱངས་ན་བ་ནི་ཟིག་དེ་ཡིན་ནི་མ་རེད། འུ་ཆོས་བོད་ཡིག་གི་སྦྱང་སྦྱང་ལྟར་ཨ་ན་མ་ན་ད་ཀ་ཁ་གི་དེ་ཁའི་ཆུང་དུས་ནས་སྦྱང་ངེས་ཡོང་ན་ད་ནམ་མཁའི་འདི་ཤེས་མེད་ར་ཤེས་དགོས་ནི་དེ་མོ་ཟིག་ནི་རེད་ད། རྒྱ་ཡིག་བོད་ཡིག་གི་ལྟར། དེའི་སྟབས་ཀྱིས་ད་ཆེ་ནི་ན་ཆུང་དུས་ནས་བཟུང་སྟེ་སློབ་ཆུང་ནས་བཟུང་སྟེ་འུ་ཆོ་འདི་ནས་ཡིན་གྱི་ད་ལོ་རིམ་གསུམ་པ་ནས་བཟུང་སྟེ་ཕལ་ཆེར་ཁྲིད་གི་ཡོད་ས་རེད། དེ་ལྟ་ན་ད་དེ་ར་འུ་ཆོ་ཡིན་གྱི་ད་དོ་སྣང་བྱ་དགོས་ད། དེ་དག་པོ་དེ་ར་ཡ་གཏོང་མི་ཉན་གི། ཡ་ར་སློབ་ཆེན་ན་ཡོང་དུས་ཐག་ཚོད་ད་སློབ་འབྲིང་གི་སྐབས་སྦྱང་སྦྱང་དང་སློབ་ཆེན་ན་སྐབས་ཡོང་དུས་ཐག་ཚོད་ཞེ་གི་སོང་གི་བཏང་བཞག་ནི་ད་ཧ་ཅང་མང་པོ་རེད། སོང་གི་དམིགས་བསལ་ར་ཡི་གི་མེད་ནི་ད་ཧ་ཅང་མང་པོ་རེད། ཡིག་བཏང་ན། དེ་ཆེན་པོ་དེ་ཡིན་གྱི་ན་སློབ་ཆེན་མཐར་ཕྱིན་དུས་ཐག་ཚོད་ད། ཞིབ་འཇུག་སློབ་མ་རྒྱུགས་སྤྲོད་རྒྱུ་ར་འབུམ་རམས་པ་རྒྱུགས་སྤྲོད་རྒྱུ་གི་གོ་སྐབས་ད་ཧ་ཅང་ཕྲ་མོ་རེད། ད་དཀའ་གི་རེད་ད། མེད་གི་ན་ཆོག་གི་ད། དེའི་སྟབས་ཀྱིས་ད་ཆེ་ནི་རེད་ན་ད་འུ་ཚོ་སློབ་གྲོགས་ཚོ་ཡིན་ན་ཆོག་གི། ཡང་ན་ཁྱིམ་བདག་ཚོ་ཡིན་ན་ཆོག་གི། དེའི་ཤེས་བྱ་ན་སྒོར་མོ་ནས་སྦྱང་དགོས་ནོ། དེའི་ནང་གི་སུ་ཡིན་གྱི་ཡིག་རིགས། ཨོ་ད་རྒྱ་བོད་ཀྱི་ཡི་གེ་གཉིས་ཀའི་ཕན་ཆད་ཀྱི་ཡིན་གྱི་ད་ཕྱི་གླིང་གི་ཡི་གེ་འདི་སྦྱང་དགོས་ནོ། འདི་དག་འདི་ཚང་མ་གི་ཡིན་གྱི་དུས་རབས་ཁ་ཕྱོགས་དགོས་ནོ། འདི་དག་འདི་ཤེས་དགོས། འདི་དག་འདི་སེམས་མ་ཡིན་གྱི་ད་རང་གི་སེམས་མ་ཡིན་གྱི་བརྟན་པོ་ཆགས་དགོས། འདི་དག་འདི་ངས་ད་སློབ་ཆེན་གྱི་སྐབས་ཀྱི་ཁ་བརྡ་ཡིན་ན་བཤད་དོ། དེ་ནས་ད་ངས་ད་གི་ཞིབ་འཇུག་སློབ་མ་སྐབས་ཀྱི་ཁ་བརྡ་བྱ། སློབ་ཆེན་གྱི་སྐབས་ཀྱི་ཡིན་གྱི་ན་ད་གི་འདི་དངོས་གཞི་བཟོ་ན་ཆེད་སྦྱོང་བཟོ་ན་ཞིག་འདིའི་སྐབས་ཐོག་འདིར་སྦྱང་དགོས་ནོ་གི་ཁུ་གི་བསླབ་ཚན་ཆི་ཟིག་ཡིན་ན་རེད་ན་ཆེད་ལས་རང་བཞིན་ཡིན་ད་ཁེ། ཆེད་ལས་རང་བཞིན་གྱི་བསླབ་བྱ་སྦྱང་དགོས་ནི། ཁྱོད་སྤྱི་ཚན་དེ་ཡིན་གྱི་ན་སྤྱི་དངོས་རིག་གསུམ་འདི་དག་འདི་གཙོ་བོ་ཡིན། རིག་ཚན་དེ་ཡིན་གྱི་ན་ཨོ་ད་འདི་སྐད་ཡིག་ལོ་རྒྱུས། ཡང་ན་ད་གི་འདི་ད་འདི་ཆབ་སྲིད་འདིའི་སྐབས་སྐོར་འདི་ཡིན་གྱི་ན་ད་གཙོ་བོ་ཡིན་ནི་རེད། འདི་དག་འདི་ཞིག་གི་ཤུགས་རྒྱག་གི་ད། དེ་ཡིན་དང་ན་ད་ཆེ་ནི་ན་དེ་གི་རྨང་གཞི་དེའི་སྟེང་དུ་ནས་ཡིན་གྱི་ཞིབ་འཇུག་སློབ་མ་རྒྱུགས་སྤྲད་རེ་སོང་ན་ད་ད་ཅི་བྱས་ནོ་ད་གི་ཕྱི་གླིང་གི་ཡི་གེ་གཅིག་ཡིན་ད་མིན་ད་ན་གཅིག་ལས་ར་དགོས་ནི་རེད་ད། ད་ད་སྔ་སྔོན་ཆད་ཡིན་གྱི་ན་འུ་ཆོ་བོད་ཁུལ་འདི་ཡིན་ན་ཆོག་གི། ཡང་ན་མི་རིགས་གྲངས་ཉུང་བ་དམིགས་བསལ་གྱི་དབང་གིས་ད་ཆེ་ནི་ན་ད་རྒྱ་གར་གྱི་ལེགས་སྦྱར་གྱི་སྒྲ་གི་རྒྱུགས་འདི་དག་འདི་ཕྱི་གླིང་གི་ཡི་གེ་གོ་ཆོད་གི་ཞིག་རྒྱུགས་ལེན་གི་ཡོད་ནི་རེད། རེད་དྲ་ར་ཅང་མ་འགོར་ར་མི་འགྱངས་བར་ཕལ་ཆེར་ད་དབྱིན་ཇི་གི་ཡི་གེ་རྐྱང་བ་གི་ལོག་རྒྱུ་རེད། འདི་དག་འདི་ཡིན་གྱི་ཚང་མ་གི་ད་ཆུང་དུས་ནས་བཟུང་སྟེ་གྲ་སྒྲིག་ཡོད་ན་ད་ད་གཟོད་བ་དེ་རེད། ད་ཁྱོད་བར་ལམ་སྐྱེ་ལམ་ཟིག་ག་ཐོན་ནས་ཨོ་ད་ཚུ་ཚུ་གོ་ན་ཚེས་གཅིག་ག་ལྟ་རྒྱུ་དགོས་ན་གནམ་གང་ལྟ་སོང་རྒྱུ་ཟིན་ན་ད་ངས་བལྟས་ན་ལྟ་རྒྱུ་གི་བ་རྒྱུ་མ་རེད་པ། ད་དེ་མོ་རེད། དེ་ལྟ་གི་ད་ཆེ་ནི་ན་ད་ལས་ཟིག་གི་སློབ་ཆུང་གི་སྐབས་ནས་བཟུང་སྟེ་ཁི་ཕྱི་གླིང་གི་ཡི་གེ་དག་གི་དེ་འདྲ་མཉམ་ཤེས་སྦྱང་ཡོང་རྒྱུ་དེ་དག་དེ་གལ་ཆེན། དེས་ན་ད་ཞིབ་འཇུག་སློབ་མ་གི་སྐབས་ད་ད་རྒྱུགས་འཕྲོད་གི་ད་ཆེ། རྒྱུགས་འཕྲོད་སོང་ན་ད་ཁྱེད་ཞིབ་འཇུག་སློབ་མ་སྐབས་ཀྱི་བསླབ་བྱ་ཆི་ཟིག་ཡིན་ནི་རེད་ན་ད་གཙོ་བོ་ཁྱེད་རང་གི་ད་སྔ་སྦྱང་ནོ་གི་རིག་གནས་ཀྱི་ཕྱོགས་དེ་ཡིན་གྱི་ད་ཞིབ་འཇུག་བྱེད་དགོས་ནི་ད། ཞིབ་འཇུག་བྱེད་དགོས་ནི་རེད་ཟེར་གོ་ནོ་ཆི་ཟིག་ཡིན་ནི་རེད། ནང་དོན་ཆི་ཟིག་ཡིན་ནི་རེད་ན་ད་དེའི་ནང་གི་སྙིང་བོ་བླངས་ངས་དཔྱད་བསྡུར་ཡེད་རེད། དེའི་ནང་གི་ད་རང་གི་རིག་གནས་དེ་སྙིང་བོ་དེ་བླངས་ངས་དེ་དང་དེ་དག་པོ་དེ་ད་མར་ར་གཞན་ན་ད་ངོ་སྤྲོད་བྱེད་དགོས་ནི་དེ་དག་པོ་དེ་ད་ཞིབ་འཇུག་སློབ་མ་གི་སྐབས་ཀྱི་འགན་ཁུར་རེད་ད། དེས་ན་ད་ཆེ་ན་ཁོས་མཐར་ཕྱིན་དུས་ཐག་ཚོད་ད་ཁོ་གི་ཞིབ་འཇུག་གི་མཐར་ཕྱིན་འབྲས་རྟགས་ག་ད་ཆེད་རྩོམ་འབྲི་དགོས་ནི་ད། ཆེད་རྩོམ་དེའི་སྐབས་ཐོག་དེ་ད་ཡིན་གྱི་ད་ད་རང་ཉིད་ལ་ནུས་པ་གང་ཡོད་ཅི་ཡོད་ནི་ན་ཤེས་བྱ་གང་ཡོད་ཅི་ཡོད་ནི་ན་ཡོན་ཏན་ཆི་ཟིག་ཡོད་ནི་ན་ད་ཚང་མ་ད་ཐོག་གི་ད་རང་གི་དེ་ནས་ད་ཡིག་ཐོག་ག་ཕབ་དགོས་ནི་ད། དེ་ད་ཞིབ་འཇུག་སློབ་མ་གི་སྐབས་ཀྱི་འགན་ཁུར་རེད། ཁྱེད་ཞིབ་འཇུག་སློབ་མ་མཐར་ཕྱིན་སོང་ཟིག་དེ་ནས་ད་མཐར་ཕྱིན་ནས་ཡོང་ན་ད་ད་སྤྱི་ཚོགས་ཀྱི་སྟེང་ང་ཡོང་ན་ཡང་ན་དགེ་རྒན་གྱི་ལས་རིགས་ལས་ན་ཆོག་གི། ཡང་ན་སྲིད་འཛིན་གྱི་ལས་རིགས་ལས་ན་ཆོག་གི། གང་ལྟར་ཀྱང་ད་ཁྱོད་ཤེས་བྱ་རིག་གནས་ཀྱི་རྨང་གཞི་བརྟན་པོ་ཟིག་ད་ཆགས་གི་དང་། ཁྱེད་བཤད་བསྡུར་ཡེད་ཆོག་ར་གོ་བསྡུར་ཡེད་ཆོག་ར། འདི་རིགས་ཚང་མ་ཡིན་གྱི་ན་ཁྱོད་ཡིན་གྱི་ན་ད་སྟོབས་ཤུགས་ཟིག་ད་རྒྱུད་ལ་སྐྱེས་དང་ད་ཆགས་གི་དང་། དེའི་སྟབས་ཀྱིས་ད་ཆི་ན་ཡིན་ན་ཞིབ་འཇུག་སློབ་མ་ཟེར་དུས་ད་ཚོ་དེ་མོ་ཟིག་ཡིན་དགོས་ནི་རེད། ཁྱོད་ཞིབ་འཇུག་འུ་ཚོ་འདི་ན་ཡིན་གྱི་ཞིབ་འཇུག་སློབ་མ་ཡོད་ཟེར་གོ་གི། དེ་ཡིན་ད་ན་ཞིབ་འཇུག་སློབ་མ་གི་འགན་ཁུར་ཡིན་གྱི་ན་གཙོ་བོ་དེ་རེད། ཁྱོད་ཡིན་གྱི་ན་ད་དངོས་ན་དངོས་གཞི་ར་ཆེད་སྦྱོང་ལས་ལྷག་པ་གི་ཁྱད་ཆོས་ཟིག་དགོས་ད་ནི་ད། ཁྱད་ཆོས་ཟིག་དགོས་ད་ནི། ཁྱོད་ཡིན་ན་སློབ་གསོ་གི་ནུས་པ་འདི་ལ་ཡིན་གྱི་སྣེ་ཁྲིད་གི་ནུས་པ་འདི་འཛིན་དགོས་ད་ནི། འདི་ཁྱོའི་འགན་ཁུར་རེད་ད། ཁྱོད་ལག་ཆགས་ནོ་གི་ད་སུ་ཟིག་དགོས་ནི་རེད། རྟགས་རེད་ད། དན་རྟགས་རེད་ད། དེ་ཡིན་དང་ན་ད་ཆི་ནི་ན་འུ་ཆོ་འདི་ནས་ཞིབ་འཇུག་སློབ་མ་གི་ཁ་བརྡ་ལ་ཀ་ནས་ཡིན་གྱི་དེ་མོ་ཟིག་ཡིན། དེའི་འཕྲོ་གི་འུ་ཆོའི་དུས་ཚོད་གི་ཆ་ནས་ཡིན་གྱི་ན་ཧ་ཅང་ད་མང་པོ་མེད་གི། དེ་ཡིན་ན་ངས་དེ་རིང་ཁ་བརྡ་གི་ནང་དོན་གི་ཆ་ཡིན་གྱི་ན་ཕལ་ཆེར་འདི་མོ་ཟིག་ཡིན། དེ་ནས་ཡིན་གྱི་ན་འུ་ཆོ་འདིར་ཕེབས་པའི་ད་གི་འདིའི་ཁྱིམ་བདག་དང་སློབ་གྲོགས་རྣམ་པ། དེ་ནས་དགེ་གྲོགས་རྣམ་པ། འདི་རིགས་ཚང་མ་ཡིན་གྱི་ད་ངས་འདི་ནས་ཡིན་གྱི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུས་ནས་ད་ལྟ་མཇུག་རྫོགས་པ་ཡིན།